སུ་རེད་དེ། ལ། ལ་རི་ལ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 ་རི་ལ། ད་མགོ་པ་ནང་བཞག་ཡིན། ག་ག་ག་མགོ་པ་དེ་བཞག་ས་དེ་དེ་ངས་བཞག་ཉི་མ་ནི། ག་ག་ག་ཉི་མ་སོང་འགྲོ་ས་མ་ནི། དེ་ངས་དེ་ག་མ་བཞག་ཉི་མ་ནི། ང་སང་ཉིན་དུས་ཚོད་ཚང་འགྲོ་རེད། སང་ཉིན་ཆུ་ཚོད་8པ་གི་ཚང་རེད། དེ་ངས་ཆུ་ཚོད་8པ་གི་སང་ཉིན་ཆུ་ཚོད་8པ་གི་ན་ཚང་བཞག་ང་སང་ཉིན་ཕྱི་དྲོ་ཆུ་ཚོད་8པ་གི་དུས་ཚོད་ཚང་འགྲོ་ཆོག་པ། དེ་ངས་དེ་ཕར་ཡོང་གི། ཁྱོད་སང་ཉིན་ཕྱི་དྲོ་ཆུ་ཚོད་8པ་གི་ཡར་བཞག་འོང་ནི་རེད། ཨོ་ཨོ། ཡ་ཡ་ཡ་ཡ། ད་དེ་རིང་བང་སོ་ཁ་ས་ཡོད། ཁ་ས་མེད་ད་རེད། ཁ་ས་ས་མེད་གི་ག་པོ་དེ་རྗེས་ཚུ་ཐོག་རེད་དེ་མི་འགི་ན་རེད། པ་ཙི་ལེན་གི་ག་ཨ་འདི་གང་ན། གོ་ཨ་ནི་མི་ཐུ་ཐུ་ན་ངུ་ཚོ་ལ་ས་ངུ་གི་ད་ག་ཨ་འགྲོ་སི། དེ་སུ་རེད། ཨ་འདི་ངའི་དགའ་དགའ་རེད། ཆོས་ཡིན། གོ་ཨ་དགའ་དགའ། གཞན་མཁན་ཀུན་གྱི། ནོ་ཐ་ར་གྲོང་ཞིག་ག་བོད་ཉི་མ་ལ་ཟུག་གོ་རེད། འདི་ནི་ཀ་ཀ་རེད། ཡ་ཡ་ཡ། 这个他说的对啊。 དངོས་ཡོད་གནས་ཚུལ་གྱི་ཡིན་ས་སོང་ཟེར་བཟོ་དགོས་སྐབས་ནི་བོད་ཉི་མ་ལ་ཚོ་ད་ལོ་ནང་ལ་འགྲོ་བ་ཅིག་ཉན་གྲོང་། ནང་མི་མང་པོ་སེམས་ནང་ཕོག་ཐུག་གཏོང་དགོས་སྐབས་ཁྱོད་ད་གོ། ཨ་ག་ག་ད་དེ་འདྲ་ཕེ་ཏུ་གོ་ན་སེམས་བདེ་ཆེ་ད། དེ་མིན་ན་གཉིད་འོང་ས་མི་འགྱུར། དེ་ནི་ཕེ་སེམས་ལ་ཕོག་ཐུག་གཏོང་དགོས་ན་སེམས་བདེ་ཆེ་ད་ཟེར་ལེ་ཡིན། ཨོ། བོད་ཉི་མ་ལ་ཚོ་ཤ་ཚ་འདི་ན་དངོས་པོ་དགའ་སྐྱིད་ལེ་ངས་ཉི་མ་ལ་ཚོ། 你的声卡呀，是声卡到了，兄弟，今天没装，声卡我就明天装啊。声卡到了，自行车到了， རྒྱ་མོ་གི་车牌 ཡག་མོ་བཙལ་ཤག་声卡 བཙལ་ཤག་自行车 བཙལ་ཤག་ལྕགས་ཐག་ངས་དེ་རིང་བཟོ་ཚར། ད་དོ་དགོང་ཅི་འདྲ་བྱེད། ཨ་ག་ག་ཨ་ཁོ་ར་ག་ག་ཅོང་ཅོང་མ་བོད་ཉི་མ་ལ་ཚོ་དོ་རུ། དོ་དགོང་ཅི་འདྲ་བྱེད། དོ་དགོང་། ག་ག་ཕ་ག་ག་ཁྲོམ་པ་ཅི་སྤྲད། ཁོ་ཁྲོམ་པ་ཅི་ལ་སྤྲད་སོང་འགྲོ་ཡང་ཅི་མཛོད་དེ་ཡང་། ང་གཉིས་གྲོས་ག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 ཙོ་བའི་ཁྲོ་སྤྲད། ངས་གི་གཙོ་བའི་ཁྲོ་གི་དྲན་འགྲོ། གཙོ་བའི་ཅི་ཚོ་ཁྲོ་གི། ནང་ང་ཅི་ང་ཅི་ཀ་ཅི་ང་ཟེར། ག་ལེ་ཤོད་དོ། ག་ག་ནང་ང་ཅི་ང་ཅི་ཡོད་ལ། དེ་ནི་ཀ་ཅི་ང་ཟེར། དེ་མིན་ན་ཅི་ཁ་རོ་རྩེ་ང་རྩེ་ཟེར་ན་འདི་ཅི་མིན་འདུག་འདུག་ཨོ། བོང་སོང་ཟེར་ཟེར་དེ་མིན་ངས་དེར་ལན་ཚེ་ཚེ་སང་ཅི་ལ་ཅི་ཡིན་ཟེར་ལ་དེར། ད་ག་ག་སི་ང་ཕངས་སོང་ན། ག་སི་ཚེ་ཕངས་སོང་ན། ཚེ་ཕངས་སོང་ན། མ་ལ་ཚོ། ལྟོ་གི་གྲོས་ཀྱི་དགའ་བདེ་དང་ལྟོ་གི་དགའ་བདེ་ཟེར། ཁོང་གཉིས་དེ་ངའི་པོ་ཁོས་རེད་ལེ། རྒྱ་ལ་རྒྱ་ལ་ཁོས་བ་ཀོ་ནོ་སྐོར་ར་ཅིག་རྒྱོ། ཨ་རྒྱ་ལ་ཟེར་ལེ་ཡིན། ཨོ་ང་ལྷ་ས་ལ་བཙལ་མ་ཐུབ་དུས་ངའི་ཚ་ཞིག་ནས་སྐོར་ར་ཅིག་སྐོར་ར་ཅིག་རྒྱོ། དེ་ཡིན་མ། དེ་ཡིན་ད་ཅི་མེད་གི་ལ་རེད། མེད་ན་རྩེ་སྐོར་ཅིག་རྒྱོ་རྩེ་སྐོར། ཨོ་རེད། རྩེ་སྐོར་རྒྱོ་གི་ད་ལོ་པོ་ཏ་ལ། པོ་ཏ་ལ་ད་ལོ་པོ་ཏ་ལ་གནས་སྒོ་བཤད་ཡོད་རེད། གནས་ཆེན་ཁ་གནས་ཆེན་ཁ་ཡིན་འདི་གའི་གནས་ཆུང་གོང་དཀར་སྟེང་སའི་གནས་སྒོ་བཤད་དེ་རེད། གངས་རིན་པོ་ཆེ་གནས་སྒོ་རེད། པོ་ཏ་ལ་གནས་སྒོ་རེད། དེ་ནས་ང་ད་གོ་ས་གོ་ཟླ་བ་ནང་ལ་ལས་ཀ་མང་པོ་ཅིག་གི་དབང་གིས་ལྷ་ས་ལ་གནས་སྐོར་ཆུང་ཆུང་མང་པོ་ཅིག་བཙལ་མ་ཐུབ། རྒྱུ་མཚན་དེ་ལ་བརྟེན་ནས་ད་ངའི་དགའ་དགའ་ལྷ་ས་ལ་མཉམ་དུ་ངེད་གཉིས་སྐོར་ར་འགྲོ་སུ་ཡོད་ཨ་བསམ་པ་ཞིག་ནས། ངའི་པོ་དེ་ཨ་རྒྱ་ལ་ཁ་ནས་རྩེ་ཀོ་ཁེར་མ་ཅིག་འཇོག་གོ། རྩེ་ཀོ་ག་ག་ཨོ་ཏེ་པོ་ཏ་ལ་ཀོ་གི་ལ་ག་ག། རྩེ་ཀོ་པོ་ཏ་ལ་མ་ཚོ་ད་གཞན་དག་རྩེ་ཀོ་ག་རེད་དེ། ཨོ་ཡ། ཨོ་ཡ། ཀྲང་སན་ཆན་ཟེར། ཀྲང་སན་ཆན་ཐད་ཀོ་ཧོན་པ་ཞིག་རེད། ད་ཀྲང་ཡི་ཆན་ཞིག་གི་དོ་སང་ཉིན་ལྷ་ས་ལ་ཡོད་པ་ངའི་ཧྥན་སི་ཚང་མ་ག་ལེ་ཀ་འདི་ཧྲི་ཕིན་ཀོ་རེད། འདི་འགྲོ་ཟེར་རྫོ། ཨ་འདི་རེད་ལ། ཨ་འདི་ཞིག་ལ་ཀན་ཁ་ཞིག་འགྲོ་ཆོག་རེད། རིན་པོ་ཀྲང་གི་ཨ་ཅག་ཁ་ན་རེད་རེད་འོང་ཞིག་བསམ་ནོ། སྒོ་མི་གཏོང་ཉིན་ལ་མི་འདོག་རེ་རེ་རྒྱལ་ཚ་ལ་མ་ཡིན། ཨ་འདི་ཚོ་སྐད་ལ་ཚུར་སྒོ་དང་ཨ་ཅག་ནི་མི་ཧུད་རྒྱུ་ཟེར་ཞིག་ཕར་འདི་ཆོག་རེད། གནས་ཤེས་ཉིན་ལ་ཀ་རེ་རེ་རེ་རྒྱལ་ཚ་ལ་མ་ཡིན། ཀ་རེ་དེ་འདི་པ་རྒྱལ་ན་ཚུར་གདོང་། ཨ་ན་མི་དགའ་ཚ་དང་འདི་ཚོ་ལ་པ་མི་ཟོན་དུ་དེ་ཨ་ཅག་ནི་མི་ཁ་རེ་ཧུད་དུ་མ་ཡིན། ད་འོང་སྣེ་མི་སྣེ་ཚོས་ཀ་རེ་ཉེ་ཚོས་རྒྱོ་སྐད་སེ་ཚོས་འདི་ཞིག་གདོང་ཁོང་སྣེ་ཚོས། ག་ག་སོ་ཕི་དེ་ཡོག་གི་ར་ཉི་མ་དེ་ཅི་ཡོག་གི་གོ། སོ་ཕི་དང་། ཁྲང་ཕ་ཡུ་ཏན་ཏ་ཨ་ཤོན་གི་ཙི་མོ་པ། ད་པུ་ད། ད་པུ་ད་ཤོ་དུ་པ། ཉི་མ་ཨ་ལ་ཚོ་ཉི་མའི་ཧྲོ་ལ་སོང་། 没事，没事，什么没事。 所以但是这个最亮的是我的那个就是。ག་ག་ནས་བ་སེ་སེལ་དུ། འགའ་རེ་གི་པོ་ཁ་འགྲོ་ཉི་མ་ཚོ་གི་པོ་ཁ་ཉི་ཤ་ཤ་འགྲོ་ལ་མི་པོ་ཁ་ཉི་མ་ཚོ། དེ་བདེན། དེ་བདེན་ག་ག། ང་ཚོ་བོད་རིགས་ཟེར་གྱི་དེ་ལ་སྣང་དོགས་སྤྲང་མོ་བརྩི་གི་ར། ཅི་ཤེས་བོད་མ་མ་ངའི་བོད་མ་སང་སང་བོད་མ་ཚོ། བོད་ཉི་མ་ལ་ཚོ་སྣང་དོགས་ཅི་བརྩི་གི་རེད་ཚོ་དུ་ཕ་ཤེས་ད་ཚོ། ཡང་མོ་མ་ཤི་དོགས་ཡོད་མ། སྤྲོ་བ་དུ་དགོས་ས་དོགས་དུ་དགོས་ས་ཅུང་ཅུང་མ་ཚོ། ད་གར་གར་དེ་ནི། ཨོ་ཡ་ད་ངས་ཤེས། ཨོ་ག་ག། ཏོག་གི་ཙོ་ཕི་ཡང་མོ་མ་ཅི་ཁྲོ་རེད་ལ། ཙོ་ཕི་ཡང་མོ་མ་ཅི་ཁྲོ་ང་འདི་གི་ང་གི་ཤི་ལ་རྗེ་བཙུན་སྒྲོལ་མ་རེད། འཇིགས་མེད་སྒྲོལ་མ་གི་ལྷ་ཁང་། འཇིགས་མེད་སྒྲོལ་མ་གི་ལྷ་ཁང་། རྗེ་བཙུན་སྒྲོལ་མ་ལྷ་ཁང་། འཇིགས་མེད་སྒྲོལ་མ་ལྷ་ཁང་། འཇིགས་མེད་སྒྲོལ་མ་ག་ན་ལེ། ར་མོ་ཆེ་པ་རུ་ནི་ཕར་འགྲོ་ས་དེ་ན་ཡོད་རེད། ད་ངས་ཁྱོད་སུ་རྫོ། འཇིགས་མེད་སྒྲོལ་མ་ལྷ་ཁང་། སྒྲོལ་མ་སུན་རྒྱལ་མ་ཅིག་ཡོད་རེད། དེར་ཁྱོད་རང་ཡིན་སྲིད་ཞིག་ངའི་སྙིང་བསྡུས་དགའ་དགའ་གངས་ཁྲོད་དཔལ་ལྡན་གཙོས་པའི་གི་སྲོག་ལྡན་འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད་ལུས་བདེ་སེམས་སྐྱིད་ཟེར་རེད་ལ། ཞིང་སྲིད་ཡག་མོ་མ་ཅིག་ཕུལ་ཤོག་ཨོ་ཡ་དེ་ཤི་བའི་ཕེ་གི་ལ་རེད། ཤི་བའི་ཕེ་གི་ལ་རེད་འོང་སྒྲོལ་མ་ཞིག་ཤི་ཕུལ་ས། ཨོ་ཡ། ཨོ། པ་ཁུ་གི་མ་ལ། པ་ཁུ་མི་དགོས་ད་ཤོག་པ་དེ་འདྲ་ཞིག་དེ་ན་ཡོད། ཡང་བ་གི་ཅི་མ། གཟུ་བ་ཅི་སེང་གི། གཟུ་བ་ཅི་སེང་གི་ག་ག། ཨ་ཡིན་དུ་རྫི་པོ་དེ་ནི་ང་རེད་དེ་རྫི་པོ་ཡོད་རེད་དེ་བོད་ཉི་མ། སྐད་སྒྲ་ཆགས་ས་གི། ད་སྤྲུལ་སྐུ་ཁྲིམས་ཁང་ཁ་ཡི་མ་ཤོང་ནི་མ། སྒྲོལ་མ་ལ་ཤེས་སྲིད་ཀྱི་ཕི་ན་འདྲེ་ཡི་དུ། དེ་ཁ་ཐ་ན་གཙོ་ཕིང་ཁྲོ་བོ་ལས་རེད་གཙོ་ཕིང་། མི་དེ་རིང་འདྲི་བྱེད་སྲིད་ཡོད་ཙོ། ཨོ་ཡ་ཧོ། ད་ཚང་མ་དཔེ་ཀློག་བག་ཆེ་སི་ཀི། ང་ལས་ཀ་ཆེ་ཆེ་ཆུང་ཆུང་ཅི་ལས་ན་བཅར་མི་ཐང་ཆེ་ག་ལས་ལ། བློ་བྲི་ཤི་བྲི་ཤི་བཟོ་རེད། སྒྲོལ་མ་དེ་ཤེས་སྲིད་ཕུ་འོན་པའི་བརྒྱུད་རིམ་གི་ཁྲོད་ནས། སྒོར་མོ་ཅི་སོན་ནས་ང་གཉིས་ཕྱེད་ཀ་ཕྱེད་ཀ་གཏོང་ཆོག་ཁེ་རེ་གི་གཏོང་མི་དགོས། དེ་ཁྱོད་རང་རྒྱུ་གི་དོན་དག་རྩ་བ་ཉིད་ནས་མེད། རྒྱུ་གི་དོན་དག་རྩ་བ་ཉིད་ནས་མེད། ང་རང་གི་སྒོར་མོ་དེ་ན་འདྲེས་དགོས། ཨ་གོ་དེ། སྒོར་མོ་300་རིང་གི་ནི་ང་གཉིས་156། 500་རིང་གི་ནི་256་ཨོ་རེད། གལ་སྲིད་ཡང་མང་མ་ཅིག་ཕི་དེ་ལ་ཁུ་རུ་ཅུ་བརྙན་ལེན་མི་དོན་ནི་ཁྲི་སུན་པུ་རུ་དོ་རུང་ནས་པའི་དེ་འདྲ་ཤེས་གོ་ཨ། ཨོ་ཡ་ག་ག། ཨོ་ཡ། ཉི་མ། ད་དེ་ཆོས་ཆོས་ཆོས་ཚོ་ཚོ། ཉི་མ་ཨ་ལོ་ཚོ་སུ་ཆེན་འོ་ཇོ་ཁེ་ཧུའི། ཨོ་ཡ་ག་ག། ས། ཨ། ཡེ་ཤེས་ཤོ་དེ་མ། 有没有有票的话，帮忙上一下票。 所有的大哥大姐帅哥美女们，现在是加成双倍，1.5倍的加成，兄弟们，首次发币加油！保时捷的汽车、私人飞机，大的、小的、中的，有什么礼物？ དེ་དོ་ཁ་ཤ་ན་ནི་免费的来，兄弟。 你这来也。 ཡ་ག་ག། ད་ནང་འགྲོ་ཡི་སྒྲོལ་མ་ཤེས་སྲིད་རྒྱལ་མོ། ཧོ་ཡིན་པིན་ནོ། ག་ག་སྒྲོལ་མ་ཤེས་སྲིད་རྒྱལ་གི་ལོ། ཨོ་ཡ། ང་སོ་ཡིན་པིན་ནོ་ག་ག། ང་གཉིས་སྐད་འཕྲིན་ཡོད་ར། སྐད་འཕྲིན་མེད་ག་ག། ཁྱོད་སྐད་འཕྲིན་ཨང་འདུག་ང་私信ཁ་དང་ནས་ཧ། ཝེ་དགེ་རྒན། ངས་དེ་ན་ཁུག་མ་གཅིག་བསྐུར་དགོས། ཝེ་དགེ་རྒན། དེ་ངས་ཞི་མི་ཚང་མ་དགའ་ལས་ཀྱི་རྒྱུ་སོན་འབྲས་བུ་ཡིན་ཨ། གངས་ཁྲོད་པ་དེ་ཞི་མི་ཚང་མ་གི་རྒྱུ་སོན་འབྲས་བུ་ཡིན། ཁྱེད་རྣམ་པ་གི་དམིགས་བསལ་གང་དེ་སྒྲོལ་མ་ཤེས་སྲིད་རྗེས་སུ་ཡིན་ཙང་གཞན་དག་བརྗེད་མི་དགོས་དགོས་མ་རེད། ཧ་གོ་དང་གཙོ་བོ་སེམས་རེད་གཙོ་བོ་སེམས། ཁྱེད་རྣམ་པ་གི་ང་ལ་འདྲ་དན་རྩ་རྒྱ་དེ་ཟིག་དེ་གོ་རྒྱུ་སོན་འབྲས་བུ་ཡོད་རེད་དུས་ཚོད་འཕྲོ་བརླག་བྱེད་རྒྱ་ཡོད་རེད་ལེ། ད་རེས་ངས་གནས་མི་སེམས་ཡིན་གོ། རེད། ཁྱེད་རྣམ་པ་རྒྱུ་གི་འགྲོ་སོང་ཅི་ལྟོས་མེད་ན་ང་ལ་དན་རྩ་རྒྱ་ངས་ཐད་གཏོང་བལྟས་བསྡད་ན་གོ། དེ་ཕན་ཡང་ཡོད་རེད་ཟེར་ནས་ཡོད་ལ་བརྒྱ་ཆ་100་རེད་བོད་ཉི་མ་ཨ་ལོ་ཚོ་གནས་མི་སེམས་ཡིན་གོ། རེད། ལས་རྒྱུ་འབྲས་ལ་ཁས་ལེན་མི་ཁས་ཡིན་ན་ན་ཕན་ཡང་ཡོད་ཀྱི་རེད། ཨོ། དེ་ནི་ངེད་གཉིས་ཀྱི་འཁྲབ་སྟོན་ནི་ཅི་བྱེད་དེ་མེད། ལྷ་འདྲ་མི་འདྲ་གི་ཞེ་སའི་རྒྱལ་ཅོག་བྱེད་ཧྥན་སི་ནང་ལོགས་ནས་འཁྲབ་སྟོན་འདྲ་མི་འདྲ་བྱེད་ངེད་གཉིས་ངོ་ཤོག་རྩིས་ཤོག་བྱེད་ཕ་ཁ་མ་བྱེད་མཁན་དེ་འདྲ་ནི་ཅི་ལས་དེ་མེད་དྲང་པོ་དྲང་བདེན་གི་ལམ་ཁ་ཁུ་རེ་ཕང་ན་ལ་བྱ་བ་དེ་ལས་དགོས་ཁྱེད་ན་བྱ་བ་དེ་ལས་དགོས་རྫོགས་རེས་བྱེད་ཚར་ལ་ཟེར་ཨ་མི་རེད། ཨོ། ཨོ་འཁྲབ་སྟོན་དུ་རྣམ་པ་ཐེབས་སོང་ན་ལྷ་ལྷ་བོད་ལ་ཡོད། བཟོ་གི་འཁྲབ་སྟོན་གཟིགས་སོང་ན། དེ་དུས་ཉ་བསད་ཁྱི་ལ་སྦྱིན་པ་གཏོང་ནི་རེད། ཕན་ཐོགས་གྲངས་མེད་ཡོད་ཀྱི་མ་རེད། རེད། འོ་ཡ། 欢迎视频拍完爱心了。 ཁོང་视频དོ་རོ་དེ་འདྲ་ཕེ། མི་འདུག་དགའ་དགའ་གངས་ཕྲུག་དཔལ་ལྡན་བརྩིས་པ་གི་གངས་ཕྲུག་དཔལ་ལྡན་གི་ཞི་མི་རྣམ་པ་དང་ང་གི་ཞི་མི་རྣམ་པ། མ་ཚད་པའི་གི་འགྲོ་བ་སེམས་ཅན་ཐམས་ཅད་འཛམ་གླིང་ཞི་བདེ་ཡོང་བ་བསྟན་འཛིན་གྱི་སྐྱེས་བུ་ཐམས་ཅད་སྐུ་ཚེ་བརྟན་གྱི་མཛད་འཕྲིན་རྒྱས་པའི་གི་ཆེད་དུ་ཡིན་མ་གཏོགས་གི་འདི་ཆོས་འདི་འགའི་ངང་པོ་ཆེ་རྩ་བ་ཉིད་ནས་མེད་རྫོགས་གི་ལེ་རེད། 哥哥，今天用这些肉走。 ཡ། 哦呀。 ཞི་མི་རྣམ་པ་སྐུ་ཁམས་བཟང་ང་ཆོས་མཚོ་ཡིན། དེ་རིང་ཕྱི་ལོ་2026ལོ་ཕྱི་ཟླ་6པ་གི་ཕྱི་ཚེས་8རེད་འདུག་གི། དེ་ནས་བོད་ཟླ་དེ་ཡིན་ན་བོད་ཟླ་དེ་གི་བོད་ཚེས་དེ་ཕར་འཛུལ། དེའི་མཚམས་དེ་ནས་ལ་དེ་ནས་ད་རེས་དམིགས་བསལ་དུ་དེ་ནས་རྒྱུད་སྨད་སྒྲོལ་མ་ལྷ་ཁང་ནང་ལ་སྒྲོལ་མ་གསུང་བྱོན་མ་ལ་ཞལ་ཟས་ཕུལ་གྱི་འདུག་ངའི་སྙིང་སྡུག་དགའ་དགའ་གངས་ཕྲུག་དཔལ་ལྡན་གཙོས་པ་དང་གངས་ཕྲུག་དཔལ་ལྡན་གྱི་ཞི་མི་རྣམ་པ་དེ་མ་ཚད་པའི་གི་ང་རང་གི་ཞི་མི་ཚང་མ་དེ་མ་ཚད་པའི་གི་འཛམ་བུ་གླིང་གི་འཛམ་གླིང་ཞི་བདེ་ཡོང་བ་བསྟན་འཛིན་གྱི་སྐྱེས་བུ་ཐམས་ཅད་སྐུ་ཚེ་བརྟན་གྱི་མཛད་འཕྲིན་རྒྱས་པའི་གི་ཆེད་དུ། ཡིན་མ་གཏོགས་ཀྱི་འདི་ཆོས་འདི་ངང་པོ་དང་སྔོན་སྔོན་རྗེས་རྗེས་ཀྱི་རྩ་བ་ཉིད་ནས་མེད། བློ་ཁ་སེམས་ཁམས་ཀྱི་ཡིན་ཚང་མ་ཐོག་གང་སྔོག་ཤོག་བློ་ལམ་ལ་འགྲོ་ལམ་ཆོས་ལ་སོང་ཆོས་ལ་བར་ཆད་མ་འོང་ཤོག་དཀར་པོ་ཆོས་དུ་འཕྲོད་ནག་པོ་སྡིག་ཏུ་བྱེད། ཆོས་སངས་རྒྱས་ཀྱི་བསྟན་པ་དར་བ་ཤོག་དུས་ཡོང་ནས་ཡོང་དུ། རྗེས་རྗེས་ཆོས་སུ་འཛོམས་པ་ཤོག་འགྲོ་བ་སེམས་ཅན་ཐམས་ཅད་དགའ་མོ་སྐྱིད་མོ་ཡོང་བ་ཤོག་བཀྲ་ཤིས་བདེ་ལེགས། ད་དེ་མི་ཡ། དེ་མི་སྐྱེ་གི་མ་ཆོག་དེ་དེ་སོང་ནས་ཡ། སོང་དེ་བཟུང་ཁ་ནང་རྫས་གོ་ཟེར་དུ་ཁོག་པ་ནང་དེ་སྒང་གི་རེད་མི་ཁོག་པ་ནང་ང་དན་རྩ་ཅི་སེམས་འགྲོ་ང་ཤེས་ལ་ཅི་སེམས་གི་རྫོང་དེ་འདྲ་སོང་ཚར་དུ་ཆུ་འཕྲོ་བརླག་རེད་འགྲོ་ལ་རེད་འོ། ཨོ་ཡ་ག་ག། ཡོད་ཉི་མ་ལོ་ཚོང་རེད། ད་རེས་ངས་ནི་མི་སེམས་ཆོག་ད་ངས་ད་རེས་ངས་འདི་ནོ་ཚོ་ང་དན་རྩ་ཅི་སེམས་འགྲོ། ང་མི་ནང་ཤེས་རུ་ཅི་སེམས་གི་རྫོང་གཙོ་གཙོ་གི་རྫོང་ཅི་སེམས་ཡོང་དྲན། ད་འདྲ་དྲན་ཚར་དུས་དེ་ཆུ་ཡང་པི་ཙི་འཇི་ཏོ་མི་ཟིག་རེད་འདུག་སེམས་ཅན་ཀུན་གྱི་ལུས་ངག་ཡིད་གསུམ་གྱི་ངོས་ནས་ཁུ་རུ་བློས་གཏོང་དགོས་སོ་བསམ་པ་བྱེད་དགོས་ཆུ་འདྲ་རྫོགས་འདུག་འོ་ཡ་དེ་རེད་དེ་སྒོ་བཀའ་དྲིན་ཆེ་ད་ཡོད། ཡ་བསྟན་པའི། དགུ་ཨ་ག་ག། ཁྱོད་ཁེ་ན་རྒད་པོ་དེ་ག་བརྗོད་དེ། ཨ། དེ་ནི་རྒད་པོ་མ་ར་ཅི། ཁེ་ན་ལས་གཞི་ཆེན་པོ་མ་བྱུང་གི་ངས་མི་ཐོག་སྡོད་ཀྱི་ཟེར་རེད། ཨ་ག་ག། ཁེ་ན་ལས་གཞི་སྤྲང་མོ་མ་བརྗེད་དེ་ངས་མི་ཐོག་སྡོད་ཀྱི་ཟེར་རེད། ཁྱོད་སྐད་ཆ་བདེན་པ་བཤད་ན་ཨ་ཆོག་དེ་བང་ཡིན་ད་གི་རེད། བང་ཡིན་ད་གི། ད་ཅི་རེད་ད་ཅི། ག་ག་ཀམ་པེ། ཨ་རོ་ཤི་ད་བོད་ཉི་མ་ལ་སོང་། ནང་མོ་འདི་ན་སྡང་མོ་ཤི། ད་བོད་ཉི་མ་སོང་ཡང་ཀམ་པེ་ན་ད་བཟོ་ད་ཅི། ང་ཤ་འདྲ་ཅི་མི་ཚ་དེ། ཅི་ཟེར་ག་ག། ག་ག་ལ་ངས་ཤ་ཟ་གི་རེད། ག་ག་ཟེར་དུ་ག་ཟེར་ལ་དུ་པར་ནི་ཁྱོད་ད་སོ་ཡིན་གྱི་དུ་ཅི་ཟེར་གོ་དེ་ལྟར་ནི་ག་ག་ཟེར་ལ་དོ་དོ་ང་གོ་ཟིན། ད་སོ་ཡིན་གྱི་དུ་ག་ག་གི་མགོ་པ་དེ་ཡ་ཤེས་གོ་རེད། ད་ནི་ག་ག་གི་མགོ་པ་དེ་ཡག་རྗེས་ད་ནི་སྒྲོལ་མ་ཤེས་སི་ཕི་ས་སྐད་ཆ་དེ་སོ་ཕ་དོ་དོ་ཏན་ཏན་ཕ་ཤོད། ཨོ་ཡ་ག་ག། འོས་ཤི་ཡང་མོ་མ་ཅི་རྗེས་འགྲོ་ན་དགའ་ས་གི་ལ། རེད་ག་ག། ཨོ་ཡ། སྤྱི་ཚོགས་ཐོག་ན་དཔེ་ཚ་ཅིག་གི་མ་ཡེ་དཔེ་ཚ་ཅིག་བཟོ། ཕའི་རང་བཞིན་ར་བཟོ་འདོད་ཀྱི་ཚེ་ན་ཡག་ཆེ་སང་གི་སོང་ཟིན་རིང་གི། ཨོ་ཡ་ག་ག། ན་ཡ་ད་ད་གོ་དྲ་ཐོག་ནས་ཡང་འགྲོ་དུས་དུ་ད་ངས་ཁྱོད་རང་དབང་ཁོང་བཟོ་ཚར་རེད་ལས་ཚང་མ་ག་ལས་གི་འདྲ་མི་འདྲ་ཁྱོད་རང་བཟོ་ར་ཕི་གུ་ག་ཡང་མོ་མ་རེ་བྱེད་པིན་སྒོར་སྒོར་བྱེད་ཆེ་ཆེ་བྱེད་འགྲོ་མ་དུ་གོ་ཐེ། འོང་གུས་དགའ་བཟོ་ཆེ་འོང་གནང་རྒྱུ་ཡག་ཡག་བཟོ་སྐད་འཕྲིན་འདྲེ་མ་མོ་ཚོ། ད་རེ་ནས་མི་སེ་ཨ་རོ། ཨོ་ཡ་གི། མ་རྩ་གཉིས་ལ་ཕ་གནང་རྒྱུ་ཡག་མོ་མ་ཤེས་སེ་ཡིན། ཨོ་ཡ། ཨང་གནང་རྒྱུ་ཡག་གི་ལ་ཡིན་སང་ཁྲི་ཅི་རྫིས་ནི་ཉོན་མ་གོ་མི་ཚོ་པུ་ཏྲེ་འདི་རེད་ང་། ཨོ་ཡ། བོད་ཉི་མ་ལོ་ཚོང་རེད། དགའ་དགའ་ག་སི་རེད་ལ། མེ་སོང་གི་ཀི་སམ་པ་འདྲ་ཀི་ནི་ང་ཆེ་སེ། ག་སི་མི་ཅི་ཚོ་གོ་སྐད་འཕྲིན་ཅ་ཧ་ཉོ་ན་ག་རེ་ནི། ཚང་མ་འདྲ་ཀི་ལ་དོ་མེ་སོང་འདྲ་ཀི་ལ་དོ་ཨོ་ཅི་ཚོ་དགའ་ས་ཡོད་འདྲ་སེ་ནི་ང་ཆེ་སེ་ཨ། ཨོ་བློ་ཕིང་བཟོ་ང་། དེ་འདྲ་བཟོ། འདི་བཟོ་ན་ཡག་པོ་ཡོད་རེད། མི་བཟོ་ཁུར་སེམས་རེད། ངར་གྱི་སྐད་ཆ་ར་དྲི། འདི་ག་འདྲའི་བཟོ་ད་ཅི་བཟོ་གི་རེད་སེམས་འཛིན་ན་ལས་ཀ་ལས་ལས་འོག་ཡག་ཡག་དེ་རེད། འགའ་རེ་མི་གཅིག་མི་ཟེར་ཞག་ག་ཁ་ནས་ཅི་བསྡུ་བསྡུ་ལས་འགྲོ་མི་འདུག་དེ་བསྡུ་ཡ་རེད། སྤྱིར་བཏང་ཁུར་འཇིག་རྟེན་ལ་དེ་འདྲ་ཡོད་སྲིད་ཀྱི་རེད་རེད། མི་ཡང་མོ་མ་བཅོས་སམ་དྲན་ན་ངས་ཡོད་ཆོག་བཀག་རྡོ་བཟོ་ལེ་མ་རེད། ད་ཁྱོད་དེ་མཉམ་པའི་གཉེན་སྒྲིག་བྱེད་ཤོག་བཟོ་ལེ་རེད། ཁ་རོག་མགོ་གཡོག་མགོ་གཡོག་བསྡད་མི་རེད་དྲན་ངས་ཁྱོད་མགོ་གཡོག་ཤལ་མ་ཚ་ཚ་ཅི་ལེ་མ་རེད། ཁྱོད་རང་ང་ང་མ་མགོ་ཀ་ཀ་ང་མ་ཀ་ཀ་བཟོ་ང་ལ་ཚུར་བློ་གཏད་གཅིག་གཏད་གཉིས་ཚུར་བློ་གཏད་གང་ན། ཁྱོད་རང་མ་ཚ་མི་ཚེ་བདུན་རེད་ཅི་ལེ་མ་རེད། རེད་ག་ག། བོད་ཉི་མ་ལོ་ཚོ་ཅི་ལེ་ལ་ག་ཅི་རེད། རེད་ག་ག། ཚེ་རིང་འགྲོ། ད་དེ་ངའི་སྔོན་པོ་དེ་ཉི་མ་མང་པོ་གོན་གོ་དེ་ཉིན་གཅིག་ཕུད་ཡོད་གོ་ཡ། ད་སང་ཉིན་དེ་ཕུད་ཡོད། ཨོ་ཡ་ག་ག། འདི་དེ་རེད་རེད་ལ་ག་ག། རྒྱ་གར་གི་ཆེ་བ་སེམས་འདི་འདྲ་ཚུ་ཕན་ནི་ཡོད་ས་མི་གི། དེ་རེད་རེད་ལ་ག་ག། ག་ག་གི་པན་དེ་ཡོད་ས་དེ་ནམ་མཁའ་ཡིན་ན་སྔོན་པོ་ཟེར་དེ་འདི་དུ་ཆ་གྲོང་ཁྲོད་དེ་དེ་ཀུང་སི་ཅན་སི། ཨོ་ནམ་མཁའ་སྔོན་པོ་ས་གི་སྔོན་པོ་རེད་དེ། ཨོ་གྲོང་ཁྲོད་ལ། དེ་གི་དུ་ན་ང་ལ་དམར་པོ་ཅིག་གོན་ནི་ཁྲོད་ཆེ་ལ་ལ་འདྲེ་བཟང་གི་པོ་དེ་ང་ཚོ། ཨོ་སི་ལེ། ཨོ། ད་སང་ཡིན་དམར་པོ་ཅི། ཨ་ཡིན་གི། གདན་གི་སྔོན་པོ་ཁ་ལ་སྔོན་པོ་དེ་གྲང་མོ་འགྲོ་མ་རེད། ཨོ་ཡ་ག་ག། གདན་གི་སྔོན་པོ་ཁ་ཐ་ན་དཀར་པོ་དང་དམར་པོ་འགྲོ་ཆེ་རེད། ཨོ་ཡ། ངས་ང་ལ་ཡང་དཀར་པོ་གྱོན་དེ་ག་ལེ་ཤི་སོ་པ་ཐ་ན། ཨོ་དཀར་པོ་གྱོན་གི་ས་ཐ། ངས་དཀར་པོ་གྱོན་དེ་ག་ལེ། ཁྱོད་རང་དཀར་པོ་ཅིག་གྱོན་ན་ན་ལན་པོ་འདྲ་ཅིག་ཡོད་ས་གི། ངས་དཀར་པོ་གྱོན་ཨ་ག་ག། ཨ་སུའི་འོང་། ཨ་ད་ཁྱོད་དཀའ་ལས་གྲང་མོ་བཟོ་གི་མེད། ག་ག་དང་མཉམ་པོ་ཆ་རེ་ན་ཅུང་ཡ། གོ་ཨ་ག་ག། འབའ་ས་དང་འབའ་ས་དང་ཚ། དང་དཀའ་ལས་རྒྱལ་དང་བཟོ་འདི་ངའི་དོན་དག་བོད་ཉི་མ་ལ་ཚོང་ཁྱི་ནང་མི་ན་ཕོག་རྫི་ན་ཕོག་མ་ཕོད་ན་ཚེ་ཚེ་བཟོ་སང་གི་ཕུན་འདི་དངོས་པོ་ཚུལ་ལ་དགའ་ལས་དེ་སྔ་ན་ཁུར་ཨ་སོག་ཅ་སོག་ར་སྐྱིད་བདེ་ལ་མེད་ནས་ཚུལ་ལ་དགའ་མ་ཕུན་འདི་ར་ཐུག་མ་མྱོང་དེ་སྔ། སྐད་ཆ་བཤད་ཡོང་དུས་ཅིག་ཡུལ་ཕོ་རྒྱས་པའི་ཚ་ཅིག་གི་ཕུན་འདི། བོད་ཉི་མ་ལོ་ཚོ། ཨ་ཅེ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 ་པོ་ཡང་ན་ཡང་རུ་གི་དུ་སེམས་དེ་ཚེ་རྒྱས་པའི་ཚིང་གི་མི་ཟིན་ན། རྒྱལ་བ་ན་ཅི་ཡོད་ད་ཁུ་བཤད་ཡོང་གི་ཅི་མ་ཁ། ཉི་མ་ལོ་ཚོ་མ་ཁ་ད། ད་བཤད་མི་དགོས་དཀའ་ལས་ཁར་ཚོད་ཕོར་བཤད་ད་ར། བོད་ཉི་མ་ལོ་ཚོ་མ་ཚ་འདྲ་མི་འདུག་ཡ། ད་ར་ད་ན་ཅི། ཤར་མ་བུ་དང་བ་ར་ཞག་པ་སྐྱེ་མི་ཧུད་ཞག་པ་གཉིས་ཙོག་ཆེད་དུ་ཡོད་སང་གི་དུ་རེད། བུ་ཨ་ག་ག། ཕོ་ར། བོད་ཉི་མ་ལོ་ཚོ་ཅི་འདྲ་ཅི་ལེགས་ཟིན་ལེགས་སང་ཁོ་རེད། ཨའི། བོད་ཉི་མ་ལོ་ཚོ་སྐྲ་དེ་ཕི་གདོང་གི་དགའ་ས་མི་གི་དགའ་གི། ཧོ་ཡ་ག་ག། འགྲོ་ནང་མོ་ནང་འཇིག་ཡོང་མི་འགལ། བོད་ཉི་མ། ཁྱོད་ཕ་མ་ལ་ངའི་ཁ་ཚ་ཅི་ཉོན་སུ་སང་གི། བོད་ཉི་མ་ལོ་ཚང་གི་ཕུན་འདི་ངོ་མ་ཤེས་ལོ། ཨ་ཡོ་ས་ཁྲི་ཆེ་དགོས་ཐུག་སང་གི་ཕུན་ན་ལ། བོད་ཉི་མ་ལོ་ཚ་ཡི་ད་དེ་འདྲ་འགའ་ཤེས་འགའ་ཤེས་ན་ས་ཁྲི་ཆེ་སང་གི་ཉན་ཅི། ཨོ་ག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 ། ཨ་ག་ག། ཧོར་ག་ག་མ་ཚི་མ་ཚ་ཛོ་རུ་ཛོ་ན་ཨ་ག་ག། ཨ་ས་ས་ཁྲ་ཆེ་ཟེར་ཅི་ཟེར་རེད། ས་ཁྲི་ཆེ་ཟེར་ཅི་ཟེར་རེད་འོང་། ཨོ། དེ་མི་ཤེས། ད་ང་རང་སེམས་ནང་ལ་བསམ་བློ་བྱོས་རེ་ལེ་ཡ། ཨོ། དེ་བཟོད་སེམས་མ་རྩ་མི་ཐོག་ནས་དེ་གི་རེ་བ་དེ་སྐོང་ཁུག་ས་གི་ཟེར་ལེ་རེད། ཟ་ཁྲིད་བྱེད་འདོད་དུ། དོན་དག་དེ་སྒྲུབ་ཁུག་ས་གི་ཟེར། ངའི་སེམས་ནང་ད་ལྟ་ཅི་ཤེས་ཅི་དྲན་ཟེར་ཅི་ཤེས་མ་ལེ། ད་ཉིན་མོ་ནང་ནས་ངས་ཤེས་མ་ལེ་ཡ། ངས་དྲན་སྡོད་ཀྱི་དེ་ང་རང་ཏག་ཏག་དོན་དག་འདྲ་ངོ་མ་བྱེད་ཁུག་ས་གི་ཟེར་ལེ་རེད། སེམས་མི་དགའ་མ་བྱས་ན་ཁ་རོ། ཅི་རེད་ན་ཡག་ན་ཡག་རེད། སྡུག་ན་རྐང་པ་སེམས་ཁ་འདྲ་ངས་ཤ་སེམས་ཅི་གཏད་ལེ་མ་རེད་གོ། སེམས་དགའ་སྡོད་ས་དེ་ནང་ཁུར་དོན་དག་སྐྱོ་མོ་གི་ཅི་དཀའ་ངལ་འཕྲད་ཡོང་ན་ལ་དགའ་ཐུག་དགའ་བར་དུ་དགོས་ན་ད། ད་རྡོ་ཡིན་ན་སྨྱུ་གུ་ཕུད་བུད་འགྲོ་སོང་དུ་དགོས་ཟེར་སེམས་ནང་དམ་བཅའ་ཅིག་བཙལ་བ་རེད། ཕ་ཤི་ང་ད་གོ་དེ་འོང་ཅི་བཟོ་དུ་འགྲོ། ང་དེ་འདྲ་ཟེར་ལེ་རེད། ཟ་ཁྲིད་བྱེད་འདོད་དུ། ཟ་ཁྲིད་བྱེད་འདོད་དུ་ཤ་སུ་བདུད་མོ་ཅི་མ་རེད། ད་འཇིག་རྟེན་གྱི་ཆོས་ཉིད་རེད། ཡང་ལྷག་པར་དུ་ངའི་ཟ་ཁྲིད་དེ་དེ་ན་ཁྱོད་ལོ་ཆེ་ཟེར་ན་ཁྱོད་རུ་དགའ་མོ་མ་འདྲ་རེད་འདུག་ལེན་ས་མི་འདུག་ཧེ་དགའ་དགའ། མེ་ནི་ཅི་སོང་། ཨ་ཤི། ཕ་བཟང་བུ་མོ་ཅན་འདི་བོད་ཉི་མ་ལ་ཁ་རུ་ཅི་མ་རེད་ཁྱོད། ཨ་འདྲ་པ་དོ་ཡོང་འདི་ཀྲོང་ཁྲེད་ལ་དགའ་དགའ། ཁྱོད་ཚོ་རྫི་བོ་འགའ། རྒྱ་གར་གོང་ཁྲི་པ་དེ་སུ། དེ་ནས་དགའ་དགའ་ཚེ་རིང་འགྲོ་རྒྱུ་མ། དེ་འདྲ་བསྡད་གི་རེད་ངས་ཤི་དགའ་དགའ། དེ་འདྲ་བསྡད་གི་རེད། ད་དེ་འདྲའི་བསྡད་གི། བོད་ཉི་མ་ལོ་ཚོ་སྤྲང་མོ་ཡོད་དུ་ད་ངོ་མ་ཡོད་དུ། སྤྲང་མོ་ཡོད་དུ་མ་ལ། ཨོ་ཡ་གི་གི། ད་ཁྱོད་ཧྥན་ས་གི་ཡག་མོ་མ་རེད་དུ་གི་མ་ལ། འདི་གི་གི། 20000་རེད་ཨོ་སྐོ། འདི་བཀའ་དྲིན་ཆེ་གི་གི། གོང་ཁྲི་པ་དེ་ལ་དགའ་དགའ་ཆུང་ཆུང་ཟེར་ཧྥན་ས་20000་རེད་དེ་ལ་བོད་ཉི་མ། བོད་ཉི་མ་ལོ་ཚོ། མ་ཨ་རོ་ཚོ། ཡིད་སྡུག་ག་ག་གོང་ཁྲི་པ་དེ་སུ། ཁོ་ཚོ་ང་ཅི་ཏོ་ཡིན་ཤེས། རྒྱ་ལོ་མ་ནེམ། ཁོ་ཚོ་ང་ཅི་སོ་གོ་ང་ཆོ་ག་ག་སེ་དེ་མ་ནེམ། དེ་ཤེས་མ་ན་ངས་ཉེ་ཅི་ཏོ་ནོ་ཤ་ལེ་ཤེས། ག་ག་ཏོ་ལིན་སང་ཅན་སང་ག་ག་ཏོ་དམ་བོ། ཡོད་ལོ། ཅི་ཤེས་མ་ཕ་ལ། ཕ་ལ་སང་ག་ག་ག་ཏོ་ར་ཛུ་ཅི་ཤེས་མ། ག་ག་འོང་ཆེ་སྤྲོ་འདྲ་ལོང་འདྲ་མ་ནི་ངས་སྟོན་པ་ཟེར་གི་ང་ཉི་ཁོག་པ་ཆེན་པོ་ཡོད་ག་ན་ག་ན། དོན་དག་རྡོག་རྡོག་སེམས་ལྡན་གི་སེམས་ལྡན་གི་ག་ག་དེ་ཡིན། གོང་ཚུལ་པ་དེ་ངས་སང་ཟིག་བཤད་སྡོད་དུ་རེད་དེ་རོ་གོ། ཨོ་ཡ་ག་ག། ཉི་མ་ལ་ཆེ་རིང་འགྲོ་རྒྱུ་མ་དེ་ཉི་མ་ལ་ཚོ་ཡོད་རེད་འདི་ལ། ཉ་ད་ང་གཉིས་རྩེད་མོ་ཅི་འདྲ་རྩེ། ག་ག་ཉི་མ་ནོ་འདྲེ་ཅི་ན་ཟེར་ག་ག་ཤོང་། ད་ཁྱོད་སྙན་ངག་དྲང་མོ་འདོན་འདི་ལ་སྙན་ངག་འདོན་གྱི་གྲ་སྒྲིག་ཡོད་དེ་རེད། ངས་སང་ཉིན་གྲ་སྒྲིག་ཡག་མོ་མ་བྱས་སོང་ག་ག། དེ་རིང་སྙན་ངག་ཅིག་འདོན་གྱི་མེད། ངས་དེ་རིང་དེ་རིང་ཅི་མེད། གྱེར་འདོན་གྱེར་འདོན་ཅིག་བཟོ་རྒྱུ་སྐད་ཆ་མི་ས་ཁ་ས་པ་ཅིག་བཤད་རྒྱུ་གྲ་སྒྲིག་ཅིག་ཨེ་ཡོད། ར་རྩེ་རྫོགས་དུས་ངས་ཁྱོད་ར་སྐད་ཆ་བདེན་པ་ཡིན་ཨ། ག་ག། ར་རྩེ་རྫོགས་དུས་ཁོ་རང་ཡིན་གཅིག་མིན་གཉིས་ལས་ཀ་ཅིག་རེད། ར་རྩེ་རྫོགས་དུས་རྩེ་བདེ་མོ་རྩེ་གང་མ་ར་ག་ཡོད་མ་རེད། ར་རྩེ་མྱི་དེ་ལ་མ་འདྲ་འདྲ་ཅིག་ཡོད་གི་རེད། ཨོ་ག། ཉི་མ་རེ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 ་སྐད་ཆ་བཤད་རྒྱུ་གཞུང་དང་བཟང་བསོད་ནམས་གཏོང་གི་རེད་མ་ཚད་དེ་ནས་ཉི་མ་རྒྱ་ལ་སྐད་ཆུང་ཆུང་བཤད་དེ་ནི་སུ་གཅིག་ལྟ་མ་འོ། ཨོ་ག། བོད་ཉི་མ་ལོ་ཚོང་རེད། སྐད་ཆ་མི་ས་གི་ས་པ་བཤད་རྒྱུ་གྲ་སྒྲིག་བཟོ་གི་རེད། ཨོ་ག། ང་འདྲ་ཡིན་ན་ཁོ་རུ་སྐད་ཆ་ག་འདི་གི་ཐད་ཀ་ནས་ཤོད་གི་འཛིན་ན་དེ་ཁོ་རུ་ཏག་ཏག་ཁོག་པ་ནང་ཚ་ཚ་རེད། བཤད་ཆེ། གཞུང་དང་ཚོ་སྤྲང་མོ་བཟོ་དགོས་ལེ་མ་རེད། ཁྱོད་རང་རེད་ན་ད་སང་ཉིན་གངས་ཁྲོད་པ་དེ་གི་སྐོར་ནས། སྐྲ་ལ་བསྟོད་པ་རྒྱག་གི་ན་སྐྲ་དེ་ལ་སྐད་ཆ་བཤད་གི་ན་མིག་ལ་བསྟོད་པ་རྒྱག་གི་ན་མིག་དེ་ལ་སྐད་ཆ་བཤད་གི་སོང་གི། ཡང་མིན་ན་གངས་ཁྲོད་པ་དེ་གི་ཁུ་ར་ཐང་ཆེན་ག་ལས་ཀ་ཁ་ཆེན་པོ་གི་འདི་ཀ་ཁ་ཡོད་པ་གི་འཛིན་སྟངས་དེ་ལ་སེམས་པ་དཀའ་ལས་གི་རྟགས་མཚན་རེད་ཟེར་མི་ཁ་འདྲ་དེ་འདྲ་འདྲ་མི་འདྲ་བཤད་རྒྱུ་བསོད་ནམས་གཏོང་གི། ཨོ་ཡ་ག་ག། དེ་ནས་ང་གི་སེམས་པ་དེ་གོ། མི་རྫོགས་རྒྱུ་དེ་ཅི་ཞིག་ནི་སེམས་པ་ཆེན་པོ་རེད། ཅི་ཞིག་ཏུ་ཆུང་ཆུང་རེད་དེ། དེ་ནས་ང་གི་སེམས་པ་དེ་གོ་བོད་མི་ཆེ་མི་ཆེ་ཆུ་རྩ་ཕི་ཁ་ཐོག་ཇེ་ཉེ་ཇེ་ཉེ་ཇེ་ཉེ་རེད་འོ་ལེ་རེད། ཨོ་ཡ་ག་ག། དེ་ནས་ང་གཉིས་སྔ་མའི་ཟ་ཁྲིད་བྱེད་ས་བཙལ་ལེ་མ་ཚད་ཨ་འདྲའི་ཁ་པར་ནང་ལྟ་དུས་ཟ་ཁྲིད་ག་བྱེད་ལོ་རེད། གོ་མ། ཨོ་ཡ་ག་ག། དེ་རེད་འདུག་དེ་ནས་དེ་འདྲའི་བསོད་ནམས་གཏོང་གི་རེད། ཨོ་ཡ་ག་ག། སྤྱིར་བཏང་བྱེད་དུ་ད་ང་གཉིས་དྲ་ཐོག་ནས་འདྲི་ཆེན་པོ་ར་རེད་དེ་དྲ་མང་པོ་རྩེད་མོ་གི་རྩེ་ཚར་ལེ་རེད། ཕ་ཟ་ཁྲིད་ཅིག་བྱེད་དགོས་ན་དོ་ཅིག་གནད་འགག་ཅིག་ཡོད་མ་ཐི་དྲན་འདུག་ལེ་རེད་ད་ངས། ཨ་ག་ག། ཨོ་གོ། ཨ་ཡ། དེ་ཁྱོད་བྱེད་མ་མྱོང་དོ་ཅི་རེད་མི་གི་དེ་སྔ་ཅིག་བྱེད་ཚར་ཟེར་ལེ་ཨ་མི་ཟེར། ཨ་ཨ། ག་ག་ཨོ། དེ་འཇིག་རྟེན་ཆོས་ཉིད་ཀྱི་ཅི་ཤེས་མ་མ་ལོ་གོ། ཡ། སྤུན་སོང་སྤུན་སོང་གི་སྤུན་སོང་། ཡ་སྐམ་པའི་ཚེ་རིང་། ཨ་ག་ག་ཅི་ཐོན་སྲིད་མ་ལོ་དེ་རེད། ཡ་ཐོན་སྲིད་ག་ག་ཀ་ད་ན་ར་རི་མ་ར་ཅི་ཏའོ་ག་ནོ་ཉི་ཉི། ཅ་ལོ་ཅ་ལོ། ཨ་ཅ་ལོ་རེད། མི་གི་ར་རི་མ་ངོ་མ་ར་ཅི་འགའ་ཕོང་ག་ཐོན་སྲིད། ཡ་ཡ་ཡ། ཇ་དཀར་མོ་གྲང་མོ་མ་ཐོན་སྣ་ཤོག་དམར་པོ་རེད་འདིར་སྐྱེས་ནི། གཉིས་ནི་ཐོད་པ་ལོ་ལ་སྙེ་མ་འཇུག་པ་བཙལ་བ་རེད། ཇ་དཀར་མོ་གྲང་མོ་མ་ཐོན། ཆུ་ཁུ་ར་ཐོན་འོ་ཆུ་ཆུ་ཆུང་འདྲ་ཡོད་ཆུ་རྒོད་འདྲ་ཐོན། འོ་ཡ་གི། ཆུ་དུང་འདྲ་སོང་། དེ་ག་ག་ཤིམ་སུ་དེ་ག་ག་གི་འགྲིག་གི་མ་རེད། དེ་ག་ག་ཤ་ཉེ་གི་འགྲིག་གི་རེད། ཅི་ཟེར། ག་ག་འགྲིག་གི་རེད་ཟེར། དེ་འདྲ་མ་ཟེར་ཨ་ཤིམ་སུ་ག་ག་ཤ་ཉེ་གི་འགྲིག་གི་རེད། འགྲིག་གི་དེ་ངའི་བོད་ཉེ་མྱོང་བདེ་དེ་ར་ངའི་ཤ་ཉེ་ཤེས་འདི་ངའི་ཡན་ཅི་ཤེས་ལེ་མ་ད་ད་སོ་ཅི་ཅི་དུ་བཟོ་གི་མ་ཤི། ཨོ་ཧེ་ག་ག་འདྲ་མི་འདྲ་རྫོགས་མི་མང་པོ་ཡོད་རེད། ད་སོ་སྣང་མེད་གཏོང་དགོས་རེད། ངས་དོན་དག་ངོ་མ་ང་གཉིས་ཁ་པར་ནང་ནས་སྐད་ཆ་བཤད་རེས་བཟོ་རེད་ལེ། རེད་ག་ག་ཨོ་དེ་འདྲ་རེད་རོ། ཨོ་ཡ། བཀའ་དྲིན་ཆེ་བཀའ་དྲིན་ཆེ་ཚེ་རིང་། ད་ངེད་གཉིས་ཚོ་ཁོང་ཚོ་བཟོ་རྗེས་རེད། རེད་ག་ག་ཁོང་ཚོ་ག་ག་ངས་ལ་ཧེ་ཚོ་ས་ང་རི་ལ་རེད། ཏྲེན་དུ་ཧོ་ལུ། རེད་རེད། ཨོ་ཡ་ཨོ་ཡ། ཡ་ཨ་མི་ནོ། ཨོ་ཡ་ཤོང་། པི་ཙའི་ཐེ་ཆེ་དུ་ཁོ་མ་ང་ད་ད། ཁོ་ཚོ་ཚོ་དུ་ན་ངོ་ཚ་ཡི་དེ་ངོ་ནས་གྲོང་ནས་ཆ་འདེའོ། རེད་ལེ་ཡ། དེ་ནས་འཇོན་དང་འཇོན་ཡོང་དུ་གུ་གུ་རྒྱ་ཉིན་ཁོ་ཉི་མ་བདུན་ཕྲག་ཡ་ཟིན་གྱི་མི་ནང་ནང་ཕན་གི་དུས་དེ་སྤྲོ་མ་ནང་རྫོ་དེ་རེད། དེ་ས་ཁྱེར་ཞིག་རྒན་མོ་བཤད་མ་ཉིན་ཁོ་ངས་བྱུང་དེ་རེད་གོ། ཨོ་ཡ། ཨ་བུ་སྤྲོ་མ་ངོ་ཨ་བུ་འཇོན་ཡོང་ཨ་བུ་གུ་གུ་རྒྱ་སྤྲོ་མ་ངོ་། ཉི་མ་དེ། ང་ཉིན་མ་ཙམ་མ་ཁུ་ད་གི་སྤྲོ་མ་སྐྱོ་མ་ངོ་དེ་ནོ་གོ། ད་ད་ད་ན་ཤེས་ཚ་སི་རི་ཐོག་དངོས་གནས་དྲང་གནས་སྐབས་དུ་པི་ཙེ་ཨང་ཚང་གི། ཤ་ཚ་ཤ་ཚ་ཤ་ཚ། ཤ་ཚ་ད་གོང་དྲག་པ་དེ། གནས་མི་རྫོང་དུ་ལའོ་གོ་འཇོན་ད་ལྷ་ཅིག་ཆུ་ཚོད་ལྔ་ཧ་པ་དངོས་གནས་དྲང་གནས་སྨད་བཙོང་སི་རི་མ་ཧེ་སི་འདོག་གོ། ཁོ་རེ། ཨ་ན་ཤེས་མི་ཚང་མ་གི་གནས་མི་ཤེས་ས་གི་ད། ཁྱེད་ལེན་པོ་ས་ན། ང་ཕའི་རྒྱལ་སྲིད། དེ་ག་འདི་རེད་ལྟོ་ལེན་གོ་ངས་ཁྱོད་དེ་འདི་ཟེར་གི་མེད་ཅི་ཟེར། ཡ། ང་ཕའི་རྒྱལ་སྲིད། ཨོ་ཡ། དེ་རིང་འཇམ་དབྱངས་ལ་གཉིད་སད་པ་ལྟོ་ལེན་གོ། ངི་ནི་གྲོ་ནི་གི་ང་ལ་རྫོང་ལ་མ་གོང་ཁྲོ་པ་དེ་རྫོང་དུ་ལའོ། གོང་ཁྲོ་པ་དེ་ལ། ཁ་པ་ལ་མ་ཀོ་སྒྲོང་དཀར་ལ། ང་ར་ཟི་ཏོ་སྒྲོང་དཀར་ལ། ང་ཡི་སྙིང་གི་རྒན་མོ་བུ་མོ་ཁྱེད་ཚོ་ཡང་སོ་རྒན་མོ་ལ། ཡ། ཡ། ངོ་ནས་གྲོ་ནས་གོ། ངོ་ཁྱེད་ཚོ་གི་དེ་ད། ད་མི་འདི་ཁོ་ངི་རྫུན་མ་ཙམ་མི་ཀོ་ཙེ་ལོག་ནི་ལས་དུ་མོ་དེ་ལོང་སི་ད་འགྲོ་བ་ཙེ་གི་རི་ས་མེད་ལས་གོང་ཁྲོ་པ་དེ་ཡིན། ད་ཡང་ཁྱོད་ཚོ་མི་ཚེ་ད་གོང་ཚེ་ལ་གོང་ཁྲོ་པ་དེ་འགྲོ་བ་གཅིག་གི་རི་ས་མེད་ས་རེད་ཟེར་ན་འགྲོ་ཞིག་ཇོ་མོ་ལོ་མ་མགོ་ནས་བར་ནས་ཤ་ཉེ། པ་འབྲུག་སྒྲ། ཡེ་ཤུ་འདྲ་དེ་ངོ་ཚིག་གི་གྲོགས་པོ་ཚོ། ཡ་སི་ད་ཁོ་མ་ཆེ་གི་ཙེ་ཙེ་དེ་ང་ཨ་ན་ལ་ནི་ནད་པ་དེ་ད་སེ་ནི་ལི་ཡིན་ད་མ་ནུ་ལི་དུ་མོ་དེ། ཡ། ཆེ་གི་པི་ཙེ་ཙེ་ཙེ་ཁོ་དེ་ད་ཚོ་ང་ཨ་ཙེ་ཉའོ་ཆེ་ཆེ་གི། ཨོ་ཡ། ངེད་གཉིས་ཆ་བཟོ་རེད། རེད་ག་ག། ཨོ་ཡ། དེར་ཚུར་ཁོ་བར། ཨོ་ཡ་ག་ག། པི་མེ། 酸得很，酸得很，家人们。 我团结性发是从。ད་ཁྱིམ་ཚོ་ག་ག་ཀོན་ཀྲུ་པ་དེ་ཅི་མ་དང་དེ་སུ་དོ་ལ་ཚོ་ག་སེར་ལ་དེ་ཆོས་སུ་ཕྱག་ན་ཕྱག་ར་ཧྲང་གི་ཁྱིམ་ཚོ་ད་རེ་ཚོ་ངས་ཁ་ཕོ་རི་ཚོ་ཨ་ཁྱིམ་ཚོ་ག་ག་ཀོན་ཀྲུ་པ་དེ་ཅི་མ་དང་ད་དེ་ཁོ་ན་དོ་ལ་ཚོ་ག་སེར་ལ་ཚོ་ཕྱག་ན་ཕྱག་ར་ཧྲང་གི་ད་ད་ཧྲང་སུ་མ་དེ་ཕན་པེ་རེ་ཁྱིམ་ཚོ་ཕྱག་གཅིག་ག་ཕྱག་གཉིས་ལ་གྲུ་པོ་ཚོ་ཕྱག་གཅིག་ག་ཕྱག་གཉིས་ལ་སེར་ལ་དེ། ཟེར་བ་ལ་འགྲོ་ཡོད་ཀྱི་ཅི་ས་བསྟན་གྱི་ཀུན་ཚ་བཀྲ་ཤིས་ཚོ། རི་ཆི་ཆོན་འདྲ་ཕོ་ཁྲོན་འདྲ་ཨ་ཡོད་ཤུམ་ཚོ། རི་ཆི་ཆོན་འདྲ་ཕོ་ཁྲོན་འདྲ་ཨ་ཡོད་ཤུམ་ཚོ། རི་ཆི་ཆོན་འདྲ་ཕོ་ཁྲོན་འདྲ་ཨ་ཡོད་སེ་རི་ལོ་ཅག་མོ་ཅི་འདྲ་ཨ་ཡོད་ཤུམ་ཚོ། མོ་ཅི་འདྲ་ཨ་ཡོད་མོ་ཅི་འདྲ་ན་ཤང་ཅི་ཨ་ཤུམ་ཚོ་སེ་རི་ལོ་ཅག་ཟེར་བ་ལ་འགྲོ་ཡོད་ཀྱི་ཅི་ས་བསྟན་གྱི་ཀུན་ཚ་བཀྲ་ཤིས་ཚོ། རི་ཆི་ཆོན་ཀན་སི་ཀན་སི་སེ་རི་ལོ་ཅག་ཀི་སི་སི་ཀི་ཀི་ཉི་ཧུའེ་ཀོན་ཨ་མོ་ཅི་ཧུའེ་ཀོན་ཤུམ་ཚོ། མོ་ཅི་ཧུའེ་ཀོན་ཀན་སི་ཀན་སི་འོ་དེ་ལོ་ཁང་ཀི་སེ་རི་ལོ་ཅག་ཅི་ས་བསྟན་གྱི་ཀུན་ཚ་བཀྲ་ཤིས་ཀི་སེ་རི་ལོ་ཅག་ཅི་ཁུ་པོ་ཚོ། མོ་ཅི་འདྲ་རི་ཆི་ཆོན་འདྲ་ན་ཤང་ཅི་ཤུམ་ཚོ་དེ་བ་ཅི་ག་ག་ཀོན་ཀྲུ་པ་དེ་ཅི་མ་དེ་ན་དེ་བ་ཏོ་ལ་ཚོ་ག་ག་ཤུམ་ཚོ་ཨ་རེ་དེ་ཆོ་ཚོ་ཕྱག་ན་ཕྱག་ར་ཤང་ཅི་སེ་སེ་ཡ་སེ། ཡ་གི། ར་སྐད་རྒྱག་གི་ཁྲུ་ཚོ་ར་སྐད་རྒྱག་གི། ད་ར་སྐད་རྒྱག་གི་ར་ད་རེ། ན་ཤོག་ལ་ད་ན་ཤོག་གི་ཡོ། ན་ཤོག་ལ་ཤོག་གི། ན་ཤོག་ལ་ཤོག་གི་ཚུལ་ཁོང་། 现在看到了。 ཁྱེད་ཚོ་གི་ཇོ་རོགས་པ་མ་ང་མ་རྩ་ཡག་ལས་རོགས་མི་ཚོ་ཡ་དཀོན་མཆོག་སོགས་རེད་མ་འོངས་ནས་མཐོང་སོང་། རྒྱལ་གཞན་ཡང་ད་མི་འདུག་ཡ། མ་ཡིན་པའང་རྒྱན་ལས་དགོངས་སུ་གསོལ། 那先从头放大嘛，从头放大，然后就是。 放大装给哥哥家，哥哥家装也放一个。 呀。 给我装了吗？没有啊。 我给你装。 放那边。 呀。 好。ཡ་ཚོང་ཚོ། ཡ་དགའ་དགའ་ད་ང་གཉིས་དཔང་རྟགས་བཟོ་གི་རེད། ཝེ་དགའ་དགའ། ཡ། 要去空间大的地方嘛。 གོང་དུ་པ་དེ་རྒྱབ་ན་བཞག་གི་ལེ་ཁོ། བཞག་ཡིན། དགའ་དགའ་ཁོ་ཉོ་དེ་སྡོད་ཆི་ལེ་མ། ཡང་དུ་བེད་སྤྱད་ཨ་ར་ཁྱེད། 先把那个照片摘下来。 འདི་ངའི་ཡིན་ལ། 啊。 ད་སྤྲད་པ། 不是，刚刚的照片摘下来。 干啥？ 不要摘下来。 干啥？这做个谁？ 对，你们两个输了，摘下来。 བཤད་མ་བཤད་མ་དགའ་གི་ད་ལྟ་ཡང་བཞག་ཆུ་མ་འགྱོ། 我把那个寄过来，我给你发。你直接把那照片给我寄过来。 凭什么？ 因为我是他的弟弟。 དེ་མ་ཅི་ན་ཅི་གི་ར་ཅི་ཡོང་འདི་ཅི་ལ་བས། 啊！ ན་མོ་དེ། 啊，这么子的，好的好的。那个挂上去可以挂上去。 ཨ་ཡ། མཆོད་པ་ཕུལ་ས་ཅི་གྲ་སྒྲིག་བྱེད་མི་ནི་བཞག་ལ་ཡོ། མཆོད་པ་ཅི་ཕུལ་དགའ་དགའ་ན་ཡག་གི་ན་ཚང་ཡོད་ལ་དེ་ད། ངས་ལོ་ལ་ཕུལ་བཞག་ཆེན་དེར་ཆུང་ཆུང་མ་ལེན་དགོས་ས་ཡོད། ད་ཅི་ལ་ཁྱེད་ལུས་ཤེས་བཟོ་དེ་ལས་ཁྲིམས་པ་རྩིས་མི་སྤྲད་བོད་ཉི་མ། ཨོ་དེ་དང་ཅི་ཤོག་སེ་ཁྱོད་ཅི་གི་གཏོང་ཡོད། 好好。ར་སྐད། ང་བོད་སྐད་དྲང་མོ་རྒྱལ་གྱི་མིན་ག། མི་རག་གཏོང་གི་མི་སྡོད་འོ་ཡ། མི་སྡོད་རག་གཏོང་ཞེས། ར་ཅི་ན་ཨུ་དེ་ར་ཀོ་མ་ཡིས་སོ། ཨ་ཡ་པི་ཁ་ཀོ་པི་ཁ་ཀོ། ཨོ། ཀྲོང་གོ་ཆུ་ཨོ། ཨོ། 手机，你稍微低一点点。 ཡ། 手机往下一点些，手机。 手机蛮好的。 哥哥家带走了，走了呀。 这样可以吗？ ཡ། ད་ཇི་ཚེ་གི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 ་ཅ་གི་གི་རང་བཙལ་གི་རེད། ད་ར་མ་གཏོང་ག་ཅི། ཨོ་ཀྲག་ཆིན་ཐེ་ལ་ཙི། ཁྲོ་ཧ་ཁྲོ། ཁྱེད་རང་ལ་ཁྲོ། ར་མ་གཏོང་ག་ཅི་པད་དུ་ཟེར། ཨའི། ཡ་གི་གི་ཅ་ལྟོས་དོ། 你们说嘛，我说赞有的话直接抬走。 ཡ་ཡ། ད་ར་གཏོང་ཁ་ཤས་རྫུས་སེ། མེད་སེ་འབོ་གི་ར་ལ། ཕ་གི་གོ་ཡ། ར་མ་ར་མ་དེ་འདྲ་ཟེར་དང་དེ་འདྲ་ཟེར་གོང་ཁྲུ་ངས་ར་ཨོ་ཤོད་ནོ་དེ་འདྲ་ཟེར་ན་ཟེར་ཟེར་རེད། མེད། ད་གོང་ཁྲུ་པ་དེ་ཕང་ད་ཅི། མེད། མེད། གོང་ཁྲུ་གི་ཁྱོད་ས་ཕང་ད་འདི་ཟེར་ན། སུ་སྤྲོད་དོ། ང་སུ་སྤྲོད། ཡ། ཁོ་ཕང་ད་རེད་མ་རེད། ཕང་ད་ཁྱོད་ས། ཡ་གི་གི་རྒྱ་ཚ་གྲོང་གི། མེ་ཏོག་མེ་ཏོག་ཏེ་མེ་གི། ཏོག་ལ། མེ་ཏོག་ཏེ་མེ་ཏོག་མེ་ཏོག་གྲོང་གི་བཀྲ་ཤིས་ཆོས་འཕེལ། ད་ཏོག་ལ་མེ། མེ་ཏོག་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 ད་ཏོག་ལ་མེ། གྲོང་གི་བཀྲ་ཤིས་ཆོས་འཕེལ། ད་ཏོག་ལ། ཨ་ཏོག་ལ་ཏོག་ལ་ད་ཏོག་ལ། ཡ། འོ་མ་ས་ཏེ་མ་རེད་འོ་ནི་དེ་རུ་ཅོ་ལ། ཙང་། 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 ཡ་ཙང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 ་། མ་རེད་དུམ་བུ་ཚོན་ཚོན་ལ་དུམ་བུ་ཚོན་ཚོན་ལ་ཨེ་ཟེར་རྒྱུ་ཨ། ཡ། ཡ་ཚོན་ཚོན་པ་འདྲ་ཁྱ། བདེ་ལེགས་ཨ་ཞང་རྣམ་པ། བཀྲ་ཤིས་བདེ་ལེགས་བཀྲ་ཤིས་བདེ་ལེགས། ཡ། 现在他们在说话。 一对一对来，一对一对来，做成他。 我没碰着。 一对一对来。 哎呀哎呀。 ཡ་一对一对ད་ཅི་ན་ཅི་ཅི་ཟོག་ཟེར་ཐང་དེ་འདྲ་བརྩེགས་སེ། ཆ་གཅིག་དཀར་ཞིག་ཆ་གཅིག་སྟག་ཞིག་ཆ་གཅིག་ར་ཞིག་བོད་ཉི་མ་ལོ་ཚོ་ཞིག་དཀར་གི་ཀ་མོ་སྟག་གི་རྒན་མ་ར་གི་ར་མ་ཐམས་ཅད་ག་ལེ་ཕི་ཁ་ཀོང་གི་བརྒྱུད་རིམ་ཁྲོད་ནས་ཁོ་མེད་གི་ཉམས་རྒྱུ་དེ་མ་འཆུག་ཁོ་མེད་གི་ཉམས་རྒྱུ་དེ། ག་འདྲ་ཞིག་ཁ་བཙུམ་ཁྱེད་གཉིས་ག་འདྲ་བརྩེ་ཡོད་ན་དེ་འདྲ་བརྩེ་ཡིན་ཅི་ཟེར། རེད་རེད་རེད་དེ་དུ་མ་ ཁོ་མེད་གི་ཉམས་རྒྱུ་དེ། ཁྱེད་གཉིས་དེ་འདྲ་འཇུ་ཡོད་ན་ངས་ནི་དེ་འདྲ་འཇུ་ཡོད་ཅི་ཟེར། རེད་རེད། དེ་ངེད་གཉིས་ཁྱད་མཚར་མ་ཡིན་བོད་ཉི་མ་ལོ་ཚོ་ཅི་ཟེར། དེ་ད་རེས་ཁྱེད་གཉིས་འཇུ་ཟེར་ད་རེས་ཁྱེད་གཉིས་ཅི་འདྲ་བྱས་ན་དེ་འདྲ་བྱས་ཏེ་གི་ལ། ངས་ཁྱད་མཚར་ན། ཨོ་ཡ། ཡ་ད་ར་སོང་ག་ཅི་ཅུ་བྱེད་གི་སྐད་ཡ་ཧོ་སུ་རེད། 那个放到转给广州吧。 放到去转的，放到去转。 བཀྲ་ཤིས་ཆོས་འཕེལ། ར་མ་སེ་ཨ། 放到转给广州吧的嘛。 今天转给谁？ 等一下，广州吧的，然后就是移动那个主持。 感谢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 关注。 哦。 最后面那边。 哦，跟跟跟呀。 他出错了，不知道。Let's go。 ཨ་རོ། ཚོ་ཚོ་གི་ད་ལྷ་འཕྲུལ་ལྷ་འཕྲུལ་མང་པོ་ཕོ་ཆུ་དགའ་ཚ་སོ། བོད་ཉི་མ་ལོ་ཚོ། 这个都不敢直播了呢，看一下。这个都没兴趣直播了。 ད་རང་མི་ཤེས་ཀྱི་ང་བསྡད་སོང་ནང་མོ་ཆུ་བོད་ཉི་མ་ལོ་ཚོ་ཅི་ད་འདི་གཞུང་རེད་ད་མི་ཤེས། ད་སོན། ཡང་ལོ་ཞལ་ལ་དུས་ཚོད་ནི་ཞལ་གི་ད་ང་དེ་འདི་གཞུང་རེད་ད་གི་ནས་མེད། ཕ་རྒྱ་དུ་ན་ཕ་སོང་ས་རྒྱ་ཡོད་ས་དུ་ན་ཕ་སུས། ཨ་རོ་ཤི། བོད་ཉི་མ་ལོ་ཐུ་ལ་མ་བཟོ་གི་བོད་ཉི་མ་ལོ་ཐུ་གོ་གི་ལོ། ཨ་རོ་ཡོད་ས་ཁྲི་མོ་ཁེ། མགོ་སྐྲ་ལ་ས་འགའ་གོ་སྐྲ་ཆེན་པོའི་བོད་ཉི་མ་ལོ་ཚོ་ལ་ས། ད་ནང་མོ་ད་དེ་འདྲ་ཡོད་ར། ཡ། དེ་ད་གཏོང་ཞིག་ཕི་ཀ་ཀོ། རེད་མི་ལྟར་ཚུར་ད་ཚུར་ཁྱོད་རི་ས་ད་ཚུར། ཨོ། ད་ར་ད་ཁོ་མོ་མོ་ཉང་ད་ས་འགྲོ་ཡིན། ཁོང་ནག་ཅིག་ཚོ་ནང་གེ་གེ་རྒྱ་ངོ་དུ། ཡ། བཀྲ་ཤིས་ཆོས་ཡིན་ཨ་བོ། ཡ། ཅོག་ཅོག་སེ་གཏོང་བཟོ་དུ་རེད་ཨ་བོ། ཡ་ཡ། སེབ་གཏོང་། སེབ་གཏོང་བཟོ་ས་རྒྱ་ཆེ་ས་ཚོད་འོང་གི་རེད་འོང་འདྲ་ཆེ་གང་ལོང་བཟོ་ལ་རོ་རྒྱ་མགོ་ཐང་ཆེ་ཕ་ཡུལ་ཚོ་ཡུལ་བཟོ། སེབ་གཏོང་ཅི་རེད་རེད་གི་ཨ། ད་ད་སེབ་གཏོང་བཟོ་མི་ཤེས། ད་ད་སེ་གི་དུ་རོ་མོ་ད་ཁྱེད་རེ་ལ་སེ་གི་ད། ཨ་འདྲི་བཟོ་གི་ཚུལ་ཉན་ཨ། ཡ། ད་ཁྱི་སང་གི། ཡ་ཡ། ཨོ་ད་དེ་འདྲི་བཟོ་གི་རེད་ཡ། ད་ཕེབས་སོང་ཁྲི་ཚོ། ཡ། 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 ཡི། ཨོ་ཨའི་ཁོ་མེད་ད་སྐད་གྲགས་རེད་བོད་ཁྱིམ་མ་ལ་ཚོ་ད་ཁྲ་ཕ་གྲོང་དེ་སྐུ་ཡ། ཡ་བོ། ད་ཉག་གི་སྤྲོ་བཙོང་ཡིན་རེད་བཀྲ་ཤིས་ཉག་ས་ཨ་ཤི་རེད། ཨ་ཡོ། ཡ་ཡ་ད་དང་པོ་ངོས་ནས་ཡ་ཅི་ཡ་དགེ་ཚེ་རེད། ང་ཚོ་དེ་ནས་ཡ་ཅི་ཡ་རུ་ཅི་ཨ་མ་ཚོ་རེད་མ་རེད། ནང་བ་དེར་ཅི་བྱེད་ཀྱི་འདུག་རེད་མ་རེད། ཡ་ས། ཁྲིན་ཚོ་ཁྲིན་ཚོ་加油། སྐད་ཡ་ཅུང་ས་ཡི། ད་སྐད་ཅུང་། ཡ་ཤ་ཉི་ད། ཁྱོད་ཉི་མ་ལོ་ཚོ་ལྟ་རེད་མི་དེ་དྲེད་མོང་ཡིན་འགྲོ་དྲེད་མོང་། དྲེད་མོང་ལྟ་བསམ་བརྩེ་འགྲོ་དོ་དགོས་དེ་རེད། དེ་དྲེད་མོང་ཡིན་འགྲོ། ཡ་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 ད་ཨོ་པན་གོ་ནས་བརྩེ་དགོས་ལེ་རེད་གི། རྫོགས་ཤུགས་རྫས་མེད། ཡ་ཡ། ཡ། ཡ་ཁྲིན་ཚོ། ཤ་ཚ་ཕུ་ནེ་ན་ཕེ་ཉི་མ་ལ་ལ། ཉི་མ་ལ་ད་ཏི་རོ་ད་མ་འཛའ་སོང་ཁར། ངས་ཚེ་རིང་གི་ད་ལྟའི་ཡོང་འདྲེ་རྒྱལ་རོ་ཅི་མོ་དཀོན་མཆོག་སོགས་ཟེར་ཤེས་ཀྱི་མི་ད་ངས། ཁོ་ཚོ་ཡིན་ན་ཅི་ལ་ཅི་སྟེར་རོ་ཞིག་ཐོས་ཁྱོད་དུ། ཁྱོད་ཕ་ཡི་ག་ནས་ར་བོ། ང་ཕ་ཡི་ཆབ་མདོ་གོ་འཇོ་ནས་རེད་རྒན། གོ་འཇོ་རྟ་མང་པོ་ཡོད་ར་དེ། མ་གཞི་ཡོད་ཀྱི་རྟ་སྲས་མང་པོ་ཡོད་རེད་དེ་ང་རྟ་དྲེལ་ལ་སྐྲག་མོ་ཚུད་མ་དེ། ཨོ་ཡ། ཡ་ད་ཁྱེད་གཉིས་རེད་ནི་མ་རེད་ད་དྲ་ཁྱེད་མི་ཚོ་བཟོ་མི་དགོས། ཡ། ཡ་འོང་མ་ཁྱེད་ཚོ། འོང་ཟེར་གི་རེད་པ་ཅི་རེད། འོང་གི་རེད་འོང་གི་རེད་ད་གཏོང་ཁ་ཤས་འོང་གི་རེད། སི་རེ་སི་རེ་ཡོད་ལ་ཡོད་ཉེ་རེད། ཡོང་ཁྱོད་ཀྱི་ཡོང་དུ་ཡོང་ཤག་ཅིག་རྫུ་རུ་ཅིག་ཏུ་སྐད་ན་ངས་ཅི། ཨེ་ཧོ། ཁྱོད་ཀྱི་ཨ་རུ། ཡ་ཁྲིན་ཚོ། ཨེ་ཧོ། ཨོ་ཡ། ཡ་ཁྱོད། ཁྱོད་ད་ཁྱོད་ད། ཨ་རེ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 ། ཨ་ཡོ། ཡོ་མ་མ་ཚོ་ཡོ་རོ་མ་དེ་མ་ད་ཤེས་ཀྱི་མེད་ད། ཨ་ཡ། Let's go. ག་གི་རྒྱ་ར་གཏོང་ཁ་ཤས་ཀྱི་ཚོགས་རེད་བོད་ཉི་མ་རེད་དོ་ལྟ་གཏོང་ཤེས་ལྟ་གཏོང་ཤེས་བཀྲ་ཁྱིམ་ལྟ་སེ་ཡིན་ཡང་ལྟ་སེ། ཚོ་ལུ་པོ་ཚོ་མ་རི་ས་ཚུ་ཁུ། ཡ་ས་ཡི། ད་ཁྱོད་ཉོ་ཙ། པ་རི་ས་པི་སེན་ཙར། འདི་འདྲ་ལྟ་སོང་། ཚོ་རྒྱལ་ས་མ་ན། ཨོ་རེ་དྲ་ཅིག་དེ་ལྟ་ན་ཁྱོད་འགྲོ་ཚར་འགྲོ། ཉི་མ་ལོ་ཚོ་འགྲོ། དེ་ལྟ་ན་ཁྱོད་ཚར་འགྲོ་ན་ཁྱོད། ཕ་སོ་དར་ད། རེ་ཙུ་སོ། ད་ལྟ་གཏོང་ཤེས་ཟེར། ཡ། ལུ་པོ་ཚོ་མ་ཚོ་རི་ཟེ་དེ་ན་ཁོ་མེ་ཚོ་རྫུ་ཚོ་སྐྱོ་གི་སང་གི། ཨོ་ཡ་ཨོ་ཡ་ཨོ་ཡ་ས་ཨ་ཡེ། ད་ཚོ་མི་ཤེས་སོང་། ཡ་ད་བཀྲ་ཤིས་ཁྱོད། ལ་རོ་རྗེ་ང་ཁྱེད་ཚོ་འོང་གི་རེད། ང་ཁྱེད་ལྟ་ཚོད་གཏོང་ག་དེ་འོང་། འདྲ་གི་མི་འདྲ་འགྲོ་ཉི་མ་ཨ་ཚོ་འདྲ་འགྲོ། ཡ་ར། ཚེ་རིང་གཡུ་སྒྲོན་再来一个。སྐད་བཅུག་ཁྱུག་ཁྱུག་ཁྱུག་ཨ་རོ། ཁྱོད་ཉི་མ་ལ་ད་ཚོ་ད། ཀོ་ཆི། ས་ཨ་ཡི། ཨ་རོ་ན་མོ་ཏུ་ནི། ཨོ་ཡ་ད་རེད། ཡ་གི་ར་ལ་ཤི་ཙེ། ཨ་ཚེ་ཡོད་དེ་ལྟ་པེ་རེ་ལྟ་པེ། ཡོ་ཡེ། ག་ག་ཅག་འོ་ཞོ་གཏོང་ག་སེ་གྲ་སྒྲིག་བྱེད་ཨ། ཁ་ལ། ད་ཕ་ཀ་ཀོ་བཞི་དང་། དགེ་རྒན་གྱི་ཁ་ཚ་དེ་ཕ། འཇོ་ད་ལ་ཅི་སྐད་ཡ་ཅུ་ཨ་སྐད་ཡ་ཅུ། ཡ་རྩོད་གོ་ཡག་པོ་མ་རྩོད་དུ་རྩོད་གོ་རྩོད་གོ། 好好说，好好说。སྐད་བཅུག་ཨོ་ཡ་ཨོ་ཡ་ཨོ་ཁེ། ཤོག་ཁར། 今天晚上可以吗？ 我藏文不会弄了，怎么办呀，欢乐布？ 那我没法办呀。 你的藏语怎么弄的？欢迎我坤哥。 我的藏文就是。 不是别人帮你弄了吗？ 我有的时候文化嘛，就这样哒哒哒哒哒哒哒就可以了。 你自己会弄了吗？ 不会弄。 那谁帮你弄的呀？ 有电脑的话可以弄，有电脑的话可以弄。 哦，好的好的。 你不会弄吗？ 我没有电脑。 哦。那你需要想涨粉丝吗？ 想。 你需要多少个粉丝？ 我想一点点一点点涨一下。 我给你拉20万粉丝，你满不满意？ 哦，那我高兴得疯了已经。 粉丝吃年个总就俺那么容易。 吃年许给他那等下去那么在。 བོད་ཉི་མ་ལོ་ཚོ་ནི་མི་སེ། ཤེས། 真的吗？ 真的。 我要对我粉丝20万了的话，真的来，真的。 真的来。你前面没有结婚吗？ 没结婚了，真的没结婚过了。 现在公了没有吗？公了。 公了是去的。 老公。 老公没有啊，没结婚，老公哪里来的呀？ 公了没有的话，我想一想啊，也好，应该可以了，应该可以了。你想不想活？ 想活，想活。 想活。会不会唱歌？ 会跳舞。 首先小小的打一个，你输了的话跳舞，我看一下你，你是活的人吗？还是不活的人？我看一下。 好的，好的。 ཁྱེད་མི་ཤ་ཤོག་དེ་མ། བོད་ཉི་མ་ལ་ཚོ་ནང་མོ་ཚ་པོ་མ་ཅིན་ག་འདི་ལོང་ཅིན་ཧྲན་ཡེ་མོ་ནང་མོ་ཅིན་གའོ། ཀ་འདའ་ནང་མོ་ཚ་ཅིན་གའོ། བོད་ཉི་མ་ལ་ཚོ། 为了家人能不能支持？ 直接抢都要那么吃这。བོད་ཉི་མ་ལ་ཚོ། 感谢多姐兄弟。 没化妆呀，视频里化妆了呀。 多总还没睡吗，兄弟？他不用上，不用上。 视频里化妆了呀，专门拍视频的时候肯定会化妆呀，对不对？ 上了很多很多，བོད་ཉི་མ་ལ་ཚོ། 我们的榜一大哥上了很多很多，所有的大哥大姐帅哥美女们，བོད་ཉི་མ་ལ་ཚོ། 小心些，这里到的样，你们能吧？看你睡不着。39级的大哥，感谢榜上，谢谢谢谢大哥。送来的黑米，བོད་ཉི་མ་ལ་ཚོ། 榜一榜二榜三同学哥来了，关注这里，接着我黑米能吧？关注这里，家人同胞你把三把顶动了，关注这里，加入的བོད་ཉི་མ་ལ་ཚོ། གྲོ་ཞིབ་པོ་སྤྲང་བོ་ཆུང་བར་ཟེར་བ་འདི། འདི་ལོ་མ་གང་ཁྲ་གྲོ་ཆུང་འདེམས་ཀྱི་རེད་དེ་མི་འགའི་སྐོར་པའི་རི་ཉུང་ཉུང་ལ་ཅི་བོད་ཉི་མ་ལ་ཚོ། རྒྱ་ཞ་རྒྱ་སྐད་པ་བདེན་བདེན་སྤྲང་བོ་བཟོ་རྒྱུ་སང་གི་འདི་ལ་བོད་ཉི་མ་ལ་ཚོ་གི། རྒྱ་ཞ་རྒྱ་གི། བཀའ་དྲིན་ཆེ། བཀའ་དྲིན་ཆེ། ཐུབ་བསྟན་ཚེ་རིང་བཀའ་དྲིན་ཆེ། སོང་ལས་དེ་ཞའོ་ཆིན་ཆིན། 来加成的时候大家一起过一下，兄弟们，来加成的时候大家一起小心心过一下，小心心，小心心，一人一个小心心过一下，兄弟们。བཀའ་དྲིན་ཆེ། 世界和平大哥送来的小心心。1376བོད། 388，28个小心心，28个小心心，你们能吧？小心心28རྒྱ་རུ་དུ་小心心20ཐམ་པ，20ཐམ་པ། མི་1200གྲོགས་ཚོ་གི་མི་རེ་རེ་གི་小心心རེ་རེ་བོད་ཉི་མ་ལ་ཚོ་སྐམ་ད་ནང་ཁ་ཆེ་དུ་གི་ཟེར། 一人一个小心心上，兄弟们。加成过一下，加成过一下。他榜一大哥绝对有的，བོད་ཉི་མ་ལ་ཚོ་有的，我知道。之前你这绝对有榜一大哥，兄弟们，ཉི་མ་ལ་ཚོ་有。过加成，过加成，兄弟们，一人一个小心心，一人一个小心心，小心心捐啊，小心心这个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 小心心这个你们能吧？小心心这个小心心这个这个这个接上接上，小心心接上，小心心接上，小心心接上，你们能吧？小心心接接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 。小心心接接，小心心接接，你们能吧？小心心接接，小心心哥哥哥，小心心哥，小心心哥，你们能吧？小心心哥，小心心哥，小心心接接接接接，小心心接接接，住住住住。ང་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 小心心ང་小心心ང་小心心ང་你们能吧？小心心ང་小心心ང་小心心ང་བོད་ཉི་མ་ལ་ཚོ་མེ་ལང་སྒྲོལ་མ། མེ་ལང་སྒྲོལ་མ། 一个小心心可以了。OK。拿到了，拿到了，兄弟们，小心心拿到了，加成拿到了啊！我录播一直看你的直播，我也一起看。好嘛好嘛，兄弟。现在看，兄弟们。 啊，跳舞吗？ དེ་ནས་跳舞མ་ཟེར་ཁྱོད་ང་ཚོ་ནམ་འོང་ནས། ཨོ་ཡ་ཨོ་ཡ། དེ་ངས་སུ་ཐེ་བ། ཁྱོད་ཕ་ཡུལ་ངོ་མ་ག་ན་རེད། ཆབ་མདོ་ནས་རེད། ངོ་མ་ཁྱོད་ང་ཧྥང་ད་ཞུས་དོ། འདི་ཤེས་ལོ་པི་ཚུན་གོ་བོད་ཉི་མ་ལོ་ཚང་མ་ཚང་། 空间最大的地方去跳。 好的好的，没问题。 你吃饭做的那些，吃饭做的那些，就拿捏死死的话，这粉丝就慢慢慢慢马上会涨的个。 ཨོ་ཡ་ཨོ་ཡ། ན་ཉེ་དུ་སུ་སུ་བཟོ་བ་ངས། ན་ཉེ་སུ་སུ་ངས་བཟོ་ཆུ་རི་ངས་ཆུ་བོད་ཉི་མ་ལོ་ཚོ། ཨ་ཧོ་གོང་ཁྲོས་དཔལ་ལྡན་ཚེ་རིང་བཟོ་དུ་གི་བཟོ་དོ། 谢谢谢谢谢。 ཨ་མ་མ། 那我开始跳了啊。我开始跳舞喽。 དུམ་བུ་མ་ཐེབས་དུ་དཔེ་ཙི་སྡོད་དུ་ཀ་ང་སྐད་ཆ་བཤད་རྒྱུ་ཁྱོད། གར་གར་གར། ད་ང་ཐེའོ་འདྲ་བ་ལ་ཐེའོ་ཅི་རེད་འདྲ་མ་རེད་ནི། ཅུ་ཀྲེན་ཡང་ཐེའོ། ཨོ་ཁེ་ཨོ་ཁེ། 就这里跳对吧？ 我没有想到你是一个这样的美女，发誓。 哦，那我先给你跳一支舞，然后再说吧，可以吗？ 哎，这些他有你对上个德瑞，我不要你妈了。 Who's the bitch on the streets? I'm the new 跳跳跳跳。跳。 好的好的。等我音乐都关了。 ཨ་ཡེ། ངས་ཉི་མ་སོན་སོན་ཉི་མ་ཆོ་ལོ་ཡོད་ས་མ་སོན་སོན་ཉི་མ་ཆོ་ལོ། ཨ་རོ་ཧེ་ད་འགྲོ་ཁ་དཀའ་མོ། ཆང་དུ་ག་ནས་རེད་ཁྱོད། ང་ཆང་དུ་ལྷོ་ལུང་ནས། ཆང་དུ་ག་ནས་མཛད། 洛龙县的。 没想到洛龙县有一个这么样子的美女。现在所在位置在哪里？ 现在所在的位置在你的心里面在了。 那你为什么不早一点找我？真的，你会不会跳可卡因？ 会跳。 如果你输了的话，再打一把，你可卡因可以跳吗？换个衣服可以吗？ 可以，你要什么样子的衣服？ 裤子换一下就可以了，前面那个不用换。 裤子换什么？ 裤子比这个紧一点的。 好的，好的。 我也。好。བོད་ཉི་མ་ལོ་ཚོ། Let's go! བོད་ཉི་མ་ལོ་ཚོ་美女ཐོས་ཚ་དེ། 美女ཐོས་ཚ་དེ། ཨོ་美女ཐོས་ཚ་དེ། 美女ཐོས་ཚ་དེ། འདི་ནག་ཆང་མེད་བཟོ་འགྲོ་བུ་མོ་ཐང་ཆེན་སེམས། ནག་ཆང་མེད་བོད་ཉི་མ་ལོ་ཚོ། ཡ་ཅ་རང་དང་པོ་གཉིས་པ་གསུམ་པ་གསུམ་དེ་ལ་མི་50 50གི་གང་འགྲོ་འཇོག་དུ་དེ་རེད་དུ་གི་ཤེས་མི་གནང་པ། ཕ་བཟང་པོ་ནོ། ཁོང་རྣམ་པ་བཀའ་དྲིན་ལྟད་མོ་ལྟ་རྒྱུ་ངེས་དེ་ལ་རེད། བོད་ཉི་མ་ལོ་ཚོ་ནི་མི་ཚེ། ཅ་རང་དང་པོ་གཉིས་པ་གསུམ་པ་དེ་ནང་མི་50 50 གསུམ་པ་བཞི་བ་ལྔ་བ་གསུམ་དེ་ལ་30 30གི་གང་འགྲོ་འཇོག་དུ་མི་སེམས་རེ་རེ་ཅི། ཨོ་ཁོང་རྣམ་པ་ལ་ཁུར་ཤི་ཚུགས་ཁ་ལ་ཚོང་ལས་བཟོ་འདོད་དུ་གང་འགྲོ་དགོས་རེད། གང་འགྲོ་བཟོ་ཚར་དུས་མ་ཆུ་ཤོག་བཟོ་མ་གོ་དུ་ནས་ར་སྣེ་ཅི་ན་བ་མ། ཕན་མ་ཐོགས་ལ་གནོད་བྱེད་མ་ཚོང་པ་ཆེན་པོ་ཆུང་ཆུང་རེད། བོད་ཉི་མ་ལོ་ཚོང་རེད། ཅ་རང་དང་པོ་གཉིས་པ་གསུམ་པ་ནང་། ཨོ། བོད་ཁི་ཕེ། ཅ་རང་དང་པོ་གཉིས་པ་གསུམ་པ་གསུམ་དེ་མི་30 30མི་ཚོ་དགོས་མ་དེ་ད། ཡ་གི་ཅི་གོན་ཡི་ད་དང་མོ། 他紧身的那种健身的裤子穿了。 健身就这种，你起来看一下。 健身就是这样运动裤子。 哦，亲爱的运动裤子吗？亲爱的运动裤子。 啊，就是那个，就是平时锻炼的时候穿的那种裤子，而且紧身特别紧。 哦，特别好，特别好，这个特别好。在空间能不能比这个大一点的地方？ 它空间，哎，这老啥的。 OK OK，这个地方可，哎，ད་ཡང་ནི་ག་རེ་སྟོན་མ་དེ་རེད། ད་ང་我有心里面有58个女的哦。 哦，好的。 今天晚上全部淘汰，今天晚上全部淘汰，真的不要了。 哦，好的。 心里面有58个，全部淘汰，拜拜。别你妈了。 全部拜拜了吗？ 啊，对，可卡可卡因，比较比较比较那个。 好的，好的。 两个脚杆这样会动吗？ 啊？ 两个脚杆这样，那是可以的吗？哦，这个速度最快的。哦。 可以。 哦，就这个，就这个，就这个。ད་ཡོད་ལེ་རེད། ད་ཡོད་ད་ལྟད་མོ་ལྟོས་ད་ལྟད་མོ་ལྟོས། 抓过去，抓过去。 可以吗？ 阿姨，喂，阿姨。 哦。 阿姨，དེ་རིང་འགོ་ཚུགས་ད་གྲོགས་པོ་བཟོ་མི་དགོས། 为啥呀？ མྱི་མང་པོ་ཚོང་ཁ་བྱེད་ཁོ་སང་། བོད་མྱི་མང་ལ་ཚོང་ཁ་གོ། དེ་རིང་འགོ་ཚུགས་གྲོགས་པོ་བཟོ་མི་དགོས་མ་མྱི་མང་པོ་ཚོང་ཁ་བྱེད་ཁོ་ང་ཐོ་ས་མི་དགའ་ཞིང་། 没事没事，你帮我涨粉丝嘛，然后我。 འབར་མདའ་ས་དོང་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 ། ད་དོ་དགོང་མྱི་མང་པོ་ག་ཚད་གང་སོང་བཙལ་ཡོད་ཀྱི་མ་རེད། ད་ལྟ་བུ་མོ་དེ་གི་བོད་མྱི་མང་ལ་ཚོ་ལས་མྱི་སྟོང་ནག་མྱི་སྟོང་ནག་གང་སོང་བཙལ་ཚ་ཐེའུ་དོ་རེད། སེམས་ནང་ལ་དཀའ་ལས་མང་པོ་སྤྲད་ཚར་དེ་ཁོ་རེད། ཡང་སྙིང་སྒར་སྟོད་མ་དེ་རེད་བོད་མྱི་མང་ལ་ཚོ། ལེས་ཀོ་ཨེ་མོ་ཀོ་རེད། ག་འདི་མིང་ལ་ལེས་ཀོ་ཨེ་མོ་ཀོ་བཟོ་གི་རེད། ལེས་ཀོ་ཨེ་མོ་ཀོ། དེ་མེད་བུ་མོ་དེ་ཚོ་མིས་ཀེ་ཨེ་མོ་ཀོ། དེ་མེད་བུ་མོ་དེ་ཚོ་མིས་ཀེ་ཨེ་མོ་ཀོ་བཟོ་ལེ་རེད། ད་ལྟ་གི་བུ་མོ་འདི་ལེས་ཀོ་ཨེ་མོ་ཀོ་བཟོ་ལེ་རེད། ཁྱེད་ཆོས་སྤྲང་མོ་གི་ལེས་ཀོ་ཨེ་མོ་ཀོ། མིས་ཀེ་ཨེ་མོ་ཀོ་དེ་ཞིག་བུ་ཡོད་ལོ། 今天开始淘汰。 དེ་འདི་ཀོང་ཀྲོ་ཤོང་དུ་མ། ཅི་ཟེར། ཅི་ཟེར། རེད་དེ་ཡང་ང་ཚོ་ནི་ཁྱེད་ལ་ལ་བཤད་ཅི་ཤེས། 就不舒服，我就想说你天天我在卖酒，你们两个就那里天天在秀恩爱。 ཨ་ཡ་ཡ། སེམས་ཆེ་ཆེ་ཞིག་སེམས་ཆེ་ཆེ་ཞིག་མ་ལོ། འཇམ་དབྱངས་ཡང་ཤོག་ཙི། འཇམ་དབྱངས་ཡང་ཤོག་ཙི། ད་ལྟ་ང་ན་བུ་མོ་གཅིག་ནི་ཁུ་ཁ་ཡི་བྲག་ཅིག་བསྡད་ཟེར་ཁོང་མ་ཐེ། བོད་མྱི་མ་ལ་ཚོ་ད་འཇོན་ད་ལྷ་ཤིང་དེ་ནི་ཁོ་ད་ལྟ་བུ་མོ་དེ་ནི་སྐད་རྒྱག་གོ་མྱི་ལ་ཤེས་ཀ་ལན་ལ་རེད་གི་ནི་མྱི་ལ་ཤེས་ཀ། ཚིག་ཇག་ཚོ་དུམ་ཞིག་ལན་དུ་ཟིག་རྒྱ་བ་དེ་སོང་། མ་རྫི་ཡ་ཁོ་ཨ། ད་ཨ་ན་བུ་མོ་ཅི་ཡ་ཁོ་བོད་མྱི་མ་ལ་ཚོ་ད་བུ་མོ་ཞིག་བུ་མོ་ཡིན་པ་ཅི་རེད་ཚ་རེད་ང་ཤེས་ཀ་རེད་ར་ཁྱེད་ས་ན། 我知道。 ཨེ་ཤེས་ཀ་རེད། ཙི་ཤེས་ཀ་རེད་ཅི་ཅི་ཟེར་ན་དེ་ནི་མོ་རྒྱ་མོ་ཅི་རེད་ད་འདི་དོ་ཤེས་ཀ་རེད་ཚང་ཟེར། མི་ཤེས་ཀ་མི་ཤེས་ཀ་རེད་འདི་ཚོ་བོད་མྱི་མ་ལ། 今天晚上帮我拉个关注。 拉关注妈妈妈妈拉，先叫用拉过来。 哦。 然后那边去说了一下嘛。 然后那边有一个叫那个吃架这个没几个。 哦，对，他可以嘛的。 等一下，等一下，等一下，我去说。 哎，有那个来了嘛，对，你妈了。 ད་ག་རེ་ད་ཉི་མ་རྒྱ་ལ་ཧྲི་ལི་ཡིན་མ་གི་ན་ན་ཚ་ཚ་ཉོ་ཡོད། བོད་ཉི་མ་ལ། དེ་ཚོ་གྲོགས་རོགས་གྲོགས་མ་བྱེད་དུ་འདི་མ་རྒན་འདི་བོད་ཉི་མ་ལ། བོད་ཉི་མ་ལ་སོ་སོའི་བུ་མོ་ལྟ་ཚར་དུས་ཁུར་དུད་འགྲོ་སྒོ་རྒྱག་ཅི་བྱེད་དེ་ད་ཨ་འདི་ནོ་ཅི་རེད་ཀ། ས་རྡོ་ལ་བལྟས་བསྡད་ཟིན་ངོ་མ་རུ་སྔོ་ཐོག་ཐོག་འདྲ་འདྲ། ནོར་ཡིན་འདྲ་ཤ་རྐང་རྐང་འདྲ་བོད་ཉི་མ་ལ། 哎，那个女的去哪里了？ བོད་ཉི་མ་ལ་ཚོ་ཁོང་ཚོ་སྨན་ཆེན་ཁང་ལ་ངས་ཡག་ཅིག་ཁྲིད་དགོས་གྲུབ་པོ་ད་རེས་ཀོང་ཀྲུ་པ་དེ་གི་ངའི་མགོ་པ་མི་ལི་བྱེད་ཚར་སོང་། ང་རང་ཚོ་གང་གི་དུ་བྲེལ་ཟ་མི་ལི་རེད་ཚར་སོང་། རེད་གི་རེད་གི་མགོ་པ་རེད་གི་རེད་གི་ཡ། དེ་མེད། ཁོང་ད་པ་དེ་མི་མི་རེད་ཚར་སོང་། དེ་ནི། ད་པ་ནི་ཅུ་མིན་གི་ད། དེ་ཅི་བྱེད་གི་ད། ད་དེ་ཅི་རེད་ཤེས་རེད། 我这边有。 ཡ། ཨ་ཅག་ཡ། ད་སྤྲད་གི་རེད། ད་我们两个做什么吃饭？ 一人跳一个库卡伊嘛。 བོད་ཉི་མ་ལ་ཚོ་库卡伊跳的，你们从来没有看过他的库卡伊。 我看过他的库卡伊，他跟那个比赛哥打的时候我看过。 哎，对面同学跟人装起来的，可是跳上。 རེད་རེད་རེད་ཡ། 库卡伊跳。 དངོས་གནས་དྲང་གནས། ཀོང་ཀྲུ་པ་དེ། 那个小子， 哎， ཨེ་སུ་ཅི་ཁྲ་ཐལ་དེ་འདྲ་ཁྲ། 那个咱们家的那个美女们也学一下啊，就 ཀོང་ཀྲུ་པ་的那个。 ཁ་ཕ་ཙོ་ཙོ་དེ་འདྲ་ཙོ་གི་རེད་ལྟོས་ཨ་ལྟད་མོ། བོད་ཉི་མ་ལ་ཚོ་གནས་མི་ཟེར་ཡིན། ཆོག་པ་ཡག་མོ་ལྟོས་ཆོག་གི། 就是你好好看。 ཁ་ཅིག་གི་རེད། གང་གི་ཡིན་སང་གི་ཤི་སྐེ་ཚེ་ཟིག་དུས་སང་སོང་གི་ཟིག་བྱེད་མི་འདུག་ལྟོས་ཨ། བོད་ཉི་མ་ལ་ཚོ་གནས་མི་ཟེར་ཡིན། ཁྱེད་ལྟོས་ལས་ཕ་བུ་དགའ་དགའ། 换个别的舞蹈啊，行不行？新的一个舞蹈跳呗。 库卡伊怎么了？ 他也跳了库卡伊，现在也跳库卡伊，不好看，是不是？ 我们没有看到。 没事，他们没有看到，他们是赢家嘛。 这个比库卡伊好看。 啊，真的。 真的。 གང་ལྟར་ད་ཡང་ཉིད་རྒལ་ལྟོས་ཡང་ཉིད་རྒལ་སྲིད་རེད། ཁ་རོ་མ་ཚ། 库卡伊跳个库卡伊，没爱个。 Let's go. ག་སོ། 哇塞，受不了了。对。 走了吗？ 哎， 太好看了，家人们，真的太好看了。 སེང་གེ་རྒྱུག་ས་འདྲ་བའི་དངོས་གནས་དྲང་གནས་ང་ཚོ་གོ་རེད། 那公主把这以后真的你不能去内地哦。 རྒན་མོ་ཝེ། 公主把这。 ཝེ། ཁི་མོ་ལ་ཁི་མོ་ལ་ཝེ། མི་སི་ལ་མི་སི་ལ་ཝེ། 什么学习？ ཝེ་སི་ལ་སེང་ག་མ་ཝེ་སི་ལ་སི་ཁ་མེ་ཡ། ཁི་མོ་ལ་ཁི་མོ་ལ་ཝེ། 阿佳，阿佳。 好像被带走了。 ཝེ། ཁི་མོ་ལ་ཆུ་ན་ལ་ཁི་མོ་ལ་ཁི་མོ་ལ་ཆུ་ན་ལ། ད་སོང་ད་སོང་ད་འཕྲོ་ཁི་མོ་ལ་འཕྲོ། ཨ་མ་མ་ཨ་མ་མ་དེ་ཉི་མོ་ཨ་ལོ་ཚོ་ཨ། 你千万不要来内地哦。 བོད་ཉི་མ་ཨ་ལོ་ཚོ་རྫུན་མ་ཚོ་ཁོ་ས་ཏོ་ཁོ་ལས་རི་གོ་ཟི་ཟ་མི་འདི་ཁོ། 阿佳， ངོ་མ་ཤེས་འདི་ཁོ་ཉི་ལི་ཤེས་ཀ་མི་ཚོ་ལས་མི་གི་འདི་འདི་ནོ། དབྱིན་ཇི་ཆོས་ཇོ་འཛོམས་འདི་ཁོ་ལྟ་ང་ཁ་ཁ་ཡུལ་གི་ཉུ་ཕིར་ཚོ་འདི་མ་ཆེ་ཡོ་གྲོང་མོ་བཟོ་ད་ལས་རེད། 八点，你根本不能去内地了，不要来内地，真的，内地都是四点的。 老师又这么势利，内地又 那个味道不一样呀，那个不是姜母鸭，那个是白母鸭。白母鸭这样的，我觉得很好呀。 那白母味道像他们一样吗？真的，嘎萨嘎，玛萨玛。 天天 他们说不像不好一样，什么鬼？哎，人家他们都是这样。 དང་ལེའུ་བརྒྱད་དེམ་ཅི་ཡོད་ཀ་བོད་ཉི་མ་ལོ་ཚོ། 他们都是这样。你觉得一样吗？不一样呀。 但是这样子可以，对，应该是。 བོད་ཉི་མ། མ་རེད་མ་ཚ་དངོས་གནས་དྲང་གནས་རྫོགས་བྱུང་མ་ཡིན། ད་རེས་ཀོང་ཀྲོ་པ་དེ་སྐད་ཆ་དེ། ད་སོང་སོང་འཕྲོ་ཁོ་རེ་འཕྲོ། ཁྱོད་ཁྱི་ལྕི་མོ་སྤྲང་མོ། དངོས་གནས་དྲང་གནས་སོ་རྫོགས་བྱུང་། སྐད་ཆ་བཤད་སའི་ང་ཡུ་བྲིས་ནས། ཁོ་ཁ་ཡི་ལེན་ཚ་མོ་འཕྲོ་ད་འཕྲོ་འཕྲོ་མི་ས། ཁྱོད་ང་དེ་ང་མེད་པའི་ངོ་ཆེ། དངོས་གནས་དྲང་གནས། གཏོང་ཁ་ཞིག་སྒོ་ཚང་མ་ཅོག་ཚ་བོད་ཉི་མ། ཆོག་ཆོག་མི་ས་གོང་ལ་མདའ་འཇོག་རེད་དེ་ལ་འོང་ཁྱད་ཆོས་དེ་ཟླའོ་གོ། གཞན་པ་གི་མ་འདྲ་ལས་ཆོག་ལོང་ཚ་མོ་དུ་བས། དེ་ལ་ངས་དགའ་དགའ་གི་གཏོང་ཚོ་ཁ་ཡི་ཁི་མོ་ལ་ཁི་མོ་ལ་ལ། ཁི་མོ་ལ་ཁི་མོ་ལ་ལ། བོད་ཉི་མ་ལ་ཚང་ཡིན། 对，就是这样哈。 呀，谁有音乐放一下？我没有。 真的真的有才艺。 ད་ལྟ་ཁྱད་ཆོས་དྲང་འོང་གི་བོད་ཉི་མ་ལ་ཚང་ཡིན་ད་ལྟ་ཁྲ་ཤེས་གི་རེད། དེ་ལྟད་མོ་ལྟ་རྒྱུ་མེད་ན་གླུ་ལེན་ཤེས་གི་མེད་ན་བྲོ་ཆང་གི་ལྟ་རྒྱུ་མེད་ན་ཁ་བ་ཏིག་གི་ཆུ་ཐེན། དངོས་གནས། Let's go, let's go, B. ཁི་མོ་ལ་ཁི་མོ་ལ་ལ། ཨ་ར་ཤ། བོད་ཉི་མ་ལ་ཚོ་དར་ཡིད་ཁེ་རེ་ད་འགྲོ་ཡག་མོ་བྱེད་དྲ། ཁི་མོ་ལ་ཁི་མོ་ལ་ལ། Let's go, let's go, B. ཆོག་ཆོག་ཆོག་ཡོ་ཡོ་དེ་ནི་ཡིན་ཡིན་ཁེ་རེ་ངོ་ན་གི་ད་འགྲོ་ཡིན་ཡིན་ན་ཤོ་ནོ་ལོ་མོ། ཨ་ཡི་སོ་ཡ་ལ། དངོས་གནས་དྲང་གནས་ཨ་སི་ཡག་མོ་འདྲ་ཞིག་གཏམ་ད་ཁོ་རེ། འདི་ཡ་དེ་ནི་རྗེས་ཀྱི་ངོ་ན་གི་ར་གོ་དེ་འདི་ཁོག་ཆོག་ཆོག་དེ་འདི་ཙ། ད་ལྟ་འདི་ཡ་བུ་མོ་ཁི་མོ་ལ་ཅི་འདྲ་ཞིག་པོ་ངོ་ཅིག་གི། 知道噻，谁不知道？ ད་ཨུ་སུ་དེ་གཏོང་ཁ་ཤས་དེ་ཡ། ཁི་མོ་ལ་ཁི་མོ་ལ་ཡའི། སི་ཀེ་ཉི་སི་ཀེ་ཉི། ཨ་ནི་ཛ་ཛ་འདི་ལ་པ་འདི་བར། ཨ་ནི་ར་ལོ་འདི་གཉིས་ཀྱི་འགྲམ་པའི་འདི་ཡོ་ཤེའུ་གི་སི་ཀེ་ལུ། 你在哪？你在家呢吗？对，我在家呢。 ཨའི་ད་ངས་ཤེས། རྒྱ་ལྡན་ལྡན་གྲོང་མོ་བཟོ་གི་གྲོ་ལེར། བོད་ཉི་མ་ལོ་ཚོ་རྒྱ་ལྡན་ལྡན་བཟོ་འདི་གྲོང་ཁ་སི་སྒོང་སྒོང་རེད་ལ་རེད་ལེ། རྒྱ་ལྡན་ལྡན་བཟོ་གོ་ལ་མ་ཡི། གྲོང་ཁ་ཚོ་སྒོང་སྒོང་རེད་ལ་མ་ཡི། རྒྱའི་ཧྥང་ཏ་ཅི་དང་ཧྥང་། དེ་ནི་ངས་ཐང་ཆེ་ག་ལས་ཅི་རེད་སི་ཡོད་ཤེས། རྒྱ་ལྡན་ལྡན་བཟོ་ལ་མ་ཡི། ད་ལྟ་དེ་ག་རེད། ཁི་མོ་ལ་ཁི་མོ་ལ་ལེ། ཨ་ཅི་བཟོ་ལ་མ་ཡི། ངས་ཐང་ཆེ་ག་ལས་ཁི་རང་རང་རྒན་མོ་ཆུ་ནང་ལ་རང་ཉི་ས་ལོ་ལ་འདི། ཕ་གིའི་ཚང་མ་ཧྲིལ་མ་འགྲོ་རྒྱལ་ཡོད། རང་གི་བུ་ཉི་མ་ལ་འགའ་རེ་འགའ་རེ་འགའ་རེ་ཁ་པར་ལྟ་ལེ་མ་ཡི། སྙིང་གོ་འདི་སྙིང་གོ་ཡི་གོ་བཟོ་ལེ་མ་ཡི། ཨ་འདྲའི་ཁ་པོ་ཏི་བསྡད་སང་གི་ཁུ་མོ་ལ་ཁུ་མོ་ལ་ལས་སུ་རྫོགས། ཁྱོད་རུ་ཚོང་ཁང་ཞིག་ཡོད་དོ། ཁྱོད་ཅི་འདྲ་རེད་ཁྱོད། ཁྱོད་རུ་ཚོང་ཁང་ཞིག་ཡོད་དོ། ང་ཡི་ཅི་ཤི་ཀོང་ནས་ཅི་རེད་ཁྱོད། ཁྱོད་ཉི་མ། ང་དེ་ཉིན་ཡི་ཤོག་མེད་ཉིན་མྱོང་ལ་གྲྭ་མང་པོ་འགྲོ་ཚར་རེད་རྒྱ་མོ་ནང་མྱོང་ལ། ངས་ཅི་རེད་ཀྱི་མ། ད་ཉག་གི་ནང་གསར་པ་ང་མི་གཉིས་དགོས་ཁ་རེ་ཡོད་མི་དེ་ནང་དེ་རེད་ངའི་མགོ་དུ་ཕ་གའི་རེད་མེད་ཟི་ཕ་ཤིང་ཡོད་མ། ད་ཅག་ཅི། བོད་ཉི་མ་ལ། འགའ་རེ་གི་རྡོ་རྗེ་བྲེ་ཅིག་ཉིན་ས་ཤེས་སོ་ལྐོག་ཚ་ཡོད་ནི་ཤེས་མ་ད། མ་རེད་ཁྱོད་འདི་གི་རེད་ཡོད་མ་རེད་ཟི། ད་རང་ངེད་གཉིས་ཁེར་མ་ཁ་མོ་ལ་ངེད་གཉིས་ཁེར་མ་ཕི་གི་ད་ཟེར་ང་ཁེ་སོང་ཟེར་རེད། འཇམ་དབྱངས་མི་ཤི་རྡོ་རྗེ། ཁོ་ཁ་ཡིན་གྱི་ཐ་དེ་ཅི་ཟེར། ཨ་ཁི། བོད་ཉི་མ་ལ་ཚོ། འགའ་རེ་ཁ་ཕོག་ཏག་ཏག་ཁ་འདི་སི་ལབ་པ་ས་མ་ཚ་མི་ཁ་ཕོག་སྒོ་ཏག་ཏག་ས་གི། ཨ་དེ་ཁ་པར་ཡིན་ཁོ་ཤེས་ལ་མ་ཡིན། ཨ་དེ་ཏག་ཏག་མ་ཡིན། ཨ་དེ་ཏག་ཏག་ཁ་མ་ལ་ཁ་མ་ལ་ལ། ཁ་མ་ལ་ཁ་མ་ལ་ལ། 点赞涨起来，点点赞，点点赞，点点赞。དངོས་གནས་དྲང་གནས་ཁོ་རེ། མི་ཕ་རྒྱལ་ངི་ཁོང་ཡིད་སྡུག་ས་དང་དྲན་དོ། ཁོང་ཡིད་ཁྲེལ་ཚོ་བ་མེད་རི་ཚ་བ་ཞིག་ད། ང་ཚོ་བུ་མོ་ཐང་ཅིག་དགའ་ལེ་དེ་ད་ལྟ་ཁོ་མོ་ལ་ཁྲ་འདི་ཅི་འདྲི་ཏིང་གི་ཨ་ཤི། ཡོད་ཉི་མ་ལ་ཚོ་ང་ཚོའི་ཧྥང་ད་ཤི་ཨ། ངས་ཟེར་ན་བུ་མོ་ཐང་ཅིག་གི་ལྟ་ལོ་ཛོ་ལན་གོ། ཨོ། འགའ་རེ་འདི་ཏིང་རེ་གོ། དབང་པོ་འདྲེན་འགྲོ་ཞིག་ཚོ། ང་རང་སེམས་ཤུགས་མི་ཆོག་འགའ་རེ་ཅི་འདྲི་ཏིང་ཡོད་ཤི། བོད་ཉི་མ་ལ། ཁོ་ཚོ་ཁ་གི་ཅི་འདྲི་བཟོ་ཐུབ་ཤི། ཁོ་ཚོ་ཁ་གི་འདྲི་བཟོ་ཐུབ། བོད་ཉི་མ་ལ། མི་རིགས་ལུས་པོ་སྐད་ཅིག་ཤི་ཚར་གོ་ཚང་མ་ཚིག་ཆོག་ཆ་ཆུ་རེད་ཚར་ཚར་སོང་གི་ཟེར་གནས་ཅིག་འགི་བརྗོད་མ་ལེ་འཇའོ། འདོད་ཐ་མའི་ཡོན་ཏན་ཡང་ལོང་མ་གི་ཤི་བཟོ་དུ་བཟོ་རྒྱུ་མ་ལེ། སྡེ་བ་བུ་མོ་ཡ་ཧེ་ཤི་ཧེ་བཟོ་འདི་ཁྲོན་ཚོ་ཁ། བོད་ཉི་མ་ལ་ཚོ། ཨ་རོ་ཁི་ཏི་འགྲོ་ཡེ་ས་ཁྲིམས་དང་། བོད་ཉི་མ་ལ་ཚོ། ཨ་ཁི་ཤིང་གི་ཆུ་རྒྱག་གི་བུ་ཡིན་ན་འདྲ་བུ་མོ་ཡིན་ན་འདྲ་འདྲ་མཉམ་པའི་ཚ་བཟོ་རུ་བཟོ་གི། འགྲོ་དཀའ་མོ་ཁོ། ང་རྩེད་མོ་ཁ་ཚ་རྫོགས་ཀྱི་ཡོག་ཚ་དེ་ཁུ་རུ་ཤ་པའི་ཚ་རྒྱག་དེ་ན་གོ་ཤེས་ཡང་སི་མོ་གི། ངའི་ཡུལ་ཉལ་བུ་འགྲོ་ཟིག་ད་འདི་ནི་རྩེད་མོ་ཁ་ཚང་རྫོགས་ཀྱི་མེད་ཁི་མོ་ཡ་ནི་ཁྲ་མི་ཤེས་ཡ་ཁོ་བོད་ཉི་མ་ལ། ཁོ་ཁ་ཡིན་ནི་ཁྲ་མི་ཤེས་ཡིན་འདན་མི་ཤེས་དཀའ་མོ་ཅིག་འགའ། ཨ་རོ་ཤེས། ག་ར་ར་ཁི་མོ་ལ་ཁི་མོ་ལ་ཡ་ཛི་དུ་སིབ་ཚོ་ཤེས། བོད་ཉི་མ་ལ་ཚོ་ཨ་འདི་ནི་ཁོ་ཁ་ཡིན། ཨ་འདི་ནི་མི་རེ་ལ་ཨ་སུ་དེར་གོང་ཟིག་རེ་རེ་ཀན་ཁོ་ཁ་ཡིན་ཁྲ་ཅི་དུ། མགུར་ཡི་གེ་ནོར་བུ་ཉིས་སྟོང་གི་ཀ་ཏ་རུ་བཟོ་རེད། ཕི། དངོས་གནས་དྲང་གནས། ག་རེ། གནའ་སྔ་སའི་ཁྲི་ལོ་སྣ་བརྒྱད་ཀྱི་སྒྲ་འཛིན་ཚུལ་དེ་གཅིག་ནང་བློ་རུ་མང་པོ་མ་ཡོད་ས་ཡུལ་ཀ་གཅིག་ལ་ཉག་གི་རྩེ་འདྲི་རེད་ལེ། ཁྱེད་རེ་མ་ཐོ་རུ་བརྒྱུད་དེ་ཟེར། 欢迎新进来的家人们，从马给你马今天我去挂进去。 ད་རེད། Okay, let's go. ཁ་ལོ་ལ་ཚ་མོ་འོ་མི་ཤོག་གོ། 赞语直播不来噻。 ད་我就明天才跟科莫拉一起好好打PK。科莫拉来了啊，科莫拉来了，马上来了啊，三二一。科莫拉，科莫拉，耶，去哪了？ 10分钟了。 你不用说赞语呀。 对，爸爸说屁股扭得太厉害了，说的。 那个也名字不要说，那个名字不要说。 好的。 科莫拉子这里的。 那个名字你直接叫一下，科莫拉。 哦，科莫拉牛多了说的。 对对对，科莫拉牛多了的话，东西爸爸也特别的，我跟全部就这样嘛，这样嘛，这样嘛。ཏོང་ཡིན་པ་པ་ཐ་བུ་ལན་དུ་ཁོ་ཐ་ལོ་པོ་ཙ་ཡི་ཆི་མ། ངས་ཁོ་མོ་ལ་ཉོ་ཉོ་གོ་ལ་དུ་ཁོ་ཐ་དུ་མགོ་སྔས་ཀྱི་ཕ་གི་ཆེན་པོ་དྲན་ཡང་། ཡང་དྲན་ཡང་། བོད་ཉི་མ་ལ་ཚོ་ཉིན་མཚན་སྒར་ཟ་མ་མ་རོགས་མེད་ཀྱི་མི་འདུག་ཉིན་མཚན་སྒར། ཉིན་མཚན་སྒར་ཟ་མ་མ་རོགས། ང་མི་རྒན་ནི་མི་ཤ་ཤོ་ཤོ་རེད། ཨ་རོ། ཡ། ད་ང་ཚོ་ཕྱི་འགྲོ་བཟོ། གོ་ད་ཅ་ཆུ་ན་ལེ་ཡོང་། ཁྲིད་ས་དིལ་མོ། ཁ་མོ་ལ་ཁ་ཡིན་ཤ་ཉེ་ག་ཡོད་མ་ད་དྲན། དེ་ད་ཁྱེད་ཚོ་ཁ་བརྡ་ཅིག་ལ་ཧོ་ཤོང་། དེ་ཉི་མ་ལ་ཚོ་ཁོ་ཉག་སེང་རྫོང་འགྲོ་གྲོང་ཡོད་ལེ་རེད། ཁ་མོ་ལ་ཁ་ཡིན་ཤ་ཉེ་ལྗོངས་འགྲོ་ཚར། ཁ་ཤ་ཉེ། ཨ་རོ་གི། འདི་བོད་ཉི་མ་ལ་ཚོ་ཚོ། ཨ་ཅེ་མོ་སེ་མོ་གྲི་པོ་གསར་པ་རེད། མོ་རང་གི་སྒྱུ་རྩལ་གི་ཁྱད་ཆོས་གི་དུ་སོ་ཡར་རྒྱས་གཏོང་དཔེ་ཚ་ཁྲི་རུ་རྡོ་དེ་ལ་ངས་ལྷ། ཡག་པོ་ད་བུ་མོ་ཁྱོད་མུ་མཐུད་ནས་ཚུར་རྒྱོ་ཨ། 不是扫把呀。 ཨོ། 他以前就不。他以前就不。对，以前我们。 你直播了多长时间？ 你平时健身吗？对，我平时健身。大几年了吧，但是一直没有人气，小拉拉一个，直播间两三个人。 那你为什么早一点不找港车八店？ 应该是。 因为我们两个早一点没认识了呀。 哦，可乐。 明天你弄个赞语。 跳那个库克。 明天你弄个赞语直播，然后想个办法弄个赞语直播，弄完了以后， 好的，好的。 我给你拉2万个粉丝，OK？ 好的，好的， 小子， 没问题，拉完了，粉丝拉完了以后。 我给你发那个赞语直播的。 啊，好的，好的，你， 7月23 号。等我一下。 小玉，7月23号你来西藏找我。 认识小玉啊？ 小玉。 好的，好的。 哦，小智，小智。 对，好的，好的。 不是，我有一个节目，他不要你妈了，他们两个选的话，我不会选。小玉教的有一个节目。 哎，所以你叫他的名字啊。 我的账全部是滋儿滋儿这样。小玉今天晚上在不在直播？我看一下啊。 对， 小玉在直播的话，他今天晚上那个小玉和小智他们两个一起打的话，他不要你妈了，这精彩的不是一般。小玉下播了，没有。 དེ་ད་ལྟ་ཆེན་འདུག་ས་ད་ནི་ཁོ་ད་ལྟ་ནི་ཤ་ཚང་ཁྲ་འོང་ན། 哥，那我们等一下连好不好？ 可以，可以。 我这边一直那个语音无法识别，我又怕抬走了。 那你最好今天晚上不要直播，听我的话。 好的，好的。 我等一下下播了给你发。 明天好好弄五个。 好的，哥。 这个，come on了，拜拜。 哎呀，拜拜。 啊，come on了，拜拜。 他以前我们直播的时候一起播过。 对，他以前就直播的，我也知道。 Come on了，走了吧。 走完喽。 Come on了，走了。ད་ཁོང་ལ་འགྲོ་ཚར་དུས་དེ་མིན་དེ་ནི་གུར་ཅག་ར་འདྲ་དུ་ཤ་ཕོ་ཕོ་རུ་སྔོ་ཕོ་ཕོ། དེ་ཁོང་ཨ་རུ། ད་འོ་གོང་ཁྲོས་པ་དེ་ཨ་སོག་ཆེད་དུ་གི་ལྷ་ས་པ་ཡིན་འདྲེ་རྙིང་པ་སྒར་རྫོགས་བཅར་མ་ནོ་གི་ཅི་རོ་ཏོ་རེ། ཁེ་བ་ཤོ་ད་ཁོ་མོ་ལ་པོ་ཁ། 他跳的挺好的。 我讲的那些是最可爱的，戴了一个晚上戴一个毛巾，跟他老师他们两个是最帅的，我操！这世界上跟个老师和江南老师他们两个最好帅的，真的是其他都不想看呀，我操！ 那没看到，我眼睛是。 太搞笑了。 天天在家。 刚才还是看到了，查后的这人中那么一个。 ཡ་བོད་ཉི་མ་ཨ་ལོ་ཚོ་ངས་སང་ཆ་ཚོ། ངས་སང་གོ་ཟི་ཅི་འདྲ་ལྟ་ཕེ་ཞིག་ཟེར་ནས་ཞེ། ངས་སང་ཨོ། ཨོ། བུ་སང་ཟོ། ཨོ་རེད། བུ་མོ་ཐང་ཆེ་ཆ་ཚོ་ཅིག་རྗེས་ཁྲི་ཚོ་གི་ཕེའོ་དེ་ལོ་ཁུལ་གྱི་ཟོ། ཁྱེད་ཚོ་སུ་མཐོང་དེ་ན་ད་ལྟ་བུ་མོ་དེ་གོ་ཟི་དེ་འདྲ་ཀྱང་ཁོང་ལ་རེ་ཁྲ། གང་དུ་མི་ངས་གོ་ཡ་མི་འདུག། ཉི་མ་ཨ་ལོ་ཚོ། ཁྲ་ཁྱེད་མ། ཨོ་ཁྲ་གི་ཡིན་ན་མིན་ན་ཁྲ་གི་བློ་བཟང་དབང་མོ་ཁྲ་ཁྱེད་རེ་མ་ཧྥ་ཟོ་གི། རེད་རེད་རེད། བློ་བཟང་མོ་བཀྲ་ཤིས་རེད། ད་ཡིན་ད་མོ་བློ་བཟང་མོ་མི་རེ་གཏོང་ཚོ་སྤུས་ཚད་ཡག་མོ་རེད། མོ་དེ་རེ་ཡག་ར་བཤད་མ་ཤེས་ཚོ་ནང་ཏོ་ལོ། བོད་ཉི་མ་ལོ་ཚོ་བློ་བཟང་མོ་གི་ཡག་མོ་ཁྲར་ཚོ་དེ་ཡོང་ཡིན་ག་རེ་ལྟོས་དུས། ངས་ལ་བོད་གྲོང་འདྲ་མི་ཚོ་རྒྱ་འགྲོ་དེ་འདྲ་མ་ཚོ་ཡག་མོ་ཁྲ་མི། ད་རྒྱ་འགྲོ་ངའི་ཁྲ་ལས་རེ་ཞིག་ང་གཉིས་ཁེ་རི་འགྲོ་དེ་དུས་ཁྱོད་ཁྲ་རེད་དུས། རུ་ང་ང་ལས་ཧྲི་མ་ཅི་དོ་འདྲེ་མོ། ཡ། བོད།